དངོས་གནས་དྲང་གནས་སྐབས་དེའི་གི་ཡོད་ཚད་ཀྱི་སྙིང་པོ་ཚང་མ་ཚུར་ཤུགས་རྒྱབ་བསྡུས་བྱས། དེ་འདྲ་རེད་པ། མ་རེད་པས། ང་ཚོས་འདུག་སེ་བཤད་ན། ད་འོ་ཚིག་ཞིག་ད་ཅིག་ཇེ་ཀློག་བྱས་བཤད་ན། འོ་ན། གཡུ་ཐོག་པས་གཡུ་ཐོག་ཆེན་པོ་རྒྱ་གར་དེ་འདྲ་ཕེབས་པ་ག་ཚད་ཡིན། ལོ་ཡང་ཞིག་ད་ཅིག་ཇེ་ཀློག་བྱས་བཤད། ང་ཚོ་ལོ་རྒྱུས་བཤད་དུས་ད། རྒྱ་གར་གར་ན་གར་གནས་མཇལ་ཕེབས་མྱོང་། ལོ། མཐའ་བཞིའི་མཁས་པ་དགུ་གདན་འདྲེན་ཞུས་གནང་ཆོས་རྒྱལ་པས། གསེར་བྲེ་ལ་བྱས་བྱས་བསྐུར་གནང་བ་ད། གསེར་བྲེ་ལ་བྱས། ད་གསེར་དེང་སང་གསེར་བྲེ་ལ་མི་བྱས། གསེར་དམ་ཁ་ཤས་བསྐུར་བ་ནས་ལས་སླ་པོ་རེད། གསེར་བྲེ་ལ་བྱས་བྱས་བསྐུར་ཤག་ཕྱི་མཐའི་མཁས་པ་གདན་འདྲེན་ཞུས། ལོ། མངའ་བདག་ཁྲི་རལ་པ་ཅན་གྱི་ཤེས་ཡོན་ཅན་ལ། ཤེས་ཡོན་ཅན་གདན་འདྲེན་ཞུ་དུས་ཐུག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 ་དབུ་ལ་ཡང་རལ་པ། དབུ་རལ་པ་ཡོད་པ་ལྟོས་མེད་རལ་ཅོག་དབུ་སྐྲ། དབུ་སྐྲ་ལ་དར་བཏགས། ཨ་ནི་མར་བཞུགས་གདན་སྒང་ལ་མར་བཀྲམ། ཡ། ཤེས་ཡོན་ཅན་གདན་འདྲེན་ཞུ་གནང་དུས་ཁོ་རང་ཁྲི་སྒང་བཞུགས་དགོས་པ། དེ་ལྟར་ང་ཁྲི་སྒང་མཐོ་པོ་བསྡད་ཡོད་དེ། ངའི་འདི་ལ་ཡང་དབུ་ལ་ཡང་རལ་ཅོག་ལ་ཡང་དར་བཏགས་བྱས། ཨ་ནི་དེ་བཞུགས་གདན་སྒང་མར་བཀྲམ་ན་དེའི་སྒང་ལ་ཤེས་ཡོན་ཅན་དེ་ཚོ་བཞུགས་བཅུག་གནང་དགོས་རེད། ད་བླ་མ་བཞུགས་བཅུག་གནང་བ་ཡིན་ན་རེད། དེ་བཞུགས་བཅུག་ག་ད་ཤེས་ཡོན་དུ་བརྩི་འཇོག་རེད། རྒྱལ་པོས་ཤེས་ཡོན་ཟེར་དེ་ཤེས་བྱ་ཟེར་དེ་བརྩི་འཇོག་དེ་ག་ཚོད་གནང་གི་ཡོད་ས། ཁོ་རང་གིས་ད་ངའི་རལ་པའི་སྒང་བཞུགས་ཆོག་གི་གསུངས། ངའི་མགོ་སྒང་བསྡད་ཆོག་གི་གསུངས་གོ། ལ། མཐའ་བཞིའི་མཁས་པ་མི་དགུ་གདན། མཐའ་བཞིའི་ཁྱོད་རྣམས་ལོ་རྒྱུས་ཤིག་མཐའ་བཞིའི་མཁས་པ་མི་དགུ་གདན་འདྲེན་ཞུས་བྱས་མི་རེ་རེ་ལ་ཡང་སྐད་སྒྱུར་རེ་རེ་བཀོད་སྒྲིག་གནང་བྱས་བྱས་འདི་གསུངས་པ་དང་ལོ་ཙཱ་བ་རེ་རེ་བཀོད་སྒྲིག་གནང་བྱས། ད་འོ་མཐའ་བཞིའི་མི་མཁས་མཁས་བཏང་བྱས་བྱས་མཐའ་བཞིའི་མཁས་པ་མི་དགུ་དང་འདི་གསུངས་འདུག་བ། རེད་བ། རྒྱ་ནག་ཡོད་རེད། རྒྱ་གར་ཡོད་རེད། ང་རང་ཚོ་འདོད་པ་ཡོད་རེད། ད་ད་ལྟ་མང་པོ་བྱེད་ཀྱི་ཡོད་རེད་བ། རྒྱལ་པོ་ཡོད་མ་རེད་པས། དེ་ཚོ་སྐབས་དེ་ཡོད་པ་དེ་རེད་བ། ང་ཚོའི་ཞོགས་སྐྱེ་ཡོན་དུ་བ་ཡོད་དེ་གི་ཕར་དང་། དེང་སང་གཅིག་བཤད་པར་走出去请进来། དངོས་གནས་ཀྱང་ང་ཚོའི་མེས་པོ་ཚོས་དངོས་གནས་བཤད་ན་གསར་པ་ཞིག་ད་མ་རེད། ལོ་སྟོང་ཕྲག་གོང་ནས། སྒོ་ཕྱེ་ས་རེད། རྒྱལ་ཁབ་ཁས་བླངས་ཟེར་རྒྱལ་ཁབ་གསུངས་ཡོད་མ་རེད། ལོ། ཁས་ལེན་བྱས་བྱས་སྒོ་ཕྱེ་བྱས། ཇི་ལྟར་ངས་ང་ཚོ་ཇི་ལྟར་ང་ཚོ་ད་ལྟ་ང་ཚོ་དེ་སྒོ་ར་གཏོང་ར་རྒྱབ་ཅེས་ཅུ་ཙེ་ཙེ་དེ་འདྲ་དེ་ང་ཚོའི་མེས་པོའི་དེ་ཁྱོན་ནས་ཁོ་ར་རེད་མི་འདུག་གོ་ད། ངས་བསམ་བཏང་དུས། མེས་པོ་དེ་ཚོ་འདིར་ལྟ་དུས་དངོས་གནས་དཔེ་སེམས་འཚབ་ཡ་འདྲ་ཅིག་རེད། འདུག་བསྡད་བསྡད་ན། ཨུ་ཡོད་ཅིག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 ་ཟེར་ཏེ་འདུག་ཡོད་ད། མ་བཅོས་དུས་ན་ཁ་ཁར་མ་སྤྲད་དེ་ཨ་ཁུ་ཁ་མོ་ཁོ་ན་དེ་གཅིག་མ་དེ་འདྲ་ཅིག་ཏན་ཏན་ཅིག་ཡོད་ཅིག་ཨེ་ན་ཧ་གོ་མ་སོང་ཟེར་ན་དེ་ང་ཚོ་མ་ཤེས་པ་རེད། ང་ཚོ་སོ་ཏི་མེད་ཙང་མ་ཤེས་པའི་སོ་ཏི་མེད་ད་ང་ཚོ་མེད་ཆ་ཚང་བ་ང་ཚོ་ཡོད་ཟེར་བ་ལ། དེ་ལས་ཆེར་དེར་སྐྱེ་བོ་སོ་སྐྱེས་པའི་སྤྱོད་ཡུལ་མ་རེད། ཨེ་ན་ཚ་དེ་ལ་བྱས་འཁོར་ཡོད་མ་ད། བས་དེ་རིགས་ཀྱི་བཟོ་རྒྱུ་སྐད་ཡོད་པ་ཡ། ཨ་ལ་སོ་ལ་མ་ད་དེ་ན་ངས་དེ་རིང་བཤད་མི་འོ་གཙོ་བོ་དེ་རེད། ཁྱེད་ཚོ་ང་དེའི་ནང་ལོགས་རེད། དེ་ནས་གོ་བ་གནས་ན། ད་གཤམ་དོན་ཚན་གསུམ་པ་དེ་བསྡད་ཡོད་རེད། ཕུན་སུམ་ཚོགས་པ་དེ། དོན་ཚན་གསུམ་པ་དེ་འདིའི་ནང་སྨན་རྫས་རིག་པའི་གཞི་རྩའི་ཤེས་བྱ། གཞི་རྩའི་རིག་པའི་གཞུང་ལུགས་སྐོར་དེ་ནང་གསུངས་ཡོད། ད་དོན་ཚན་ཁོ་རའི་ནང་བཤད་པའི་ད་དོན་ཚན་དང་པོ་དེ་བ་ཤེས་ན་མ། ག་རེ་དོན་ཚན་དང་པོ་དེ་ག་རེ་རེད་ཟེར་ན། ལོ། འདིའི་ནང་ལོགས་གསུངས་པའི་ད་རྩ་རྒྱུད་ངས་ཚིག་འདི་ཡག་པོ་ཞིག་རེད་འགྲོ་གི་མི་འདུག་བ། དེ་འདྲ་ས། རེད་པ། ད་འདིའི་ནང་ལོགས་ལ་དེ་འདྲ་ཅིག་གསུངས་པ་རེད། ད་དཔེ་ལ་ཆ་བཞག་ན། འདིའི་ནང་ལོགས་ལ་གཅིག་དེ་གནད་ཕུན་སུམ་ཚོགས་པ་ཅིག་ཡོད་རེད་པ། གནད་ཕུན་སུམ་ཚོགས་པ་ད་གཙོ་བོ་དེ་དེ་རིང་འདི་སྨན་རྫས་ཀྱི་ཤེས་བྱ་དེ་གནད་ཕུན་སུམ་ཚོགས་པ་ས་དེ་ག་ནས་གསུང་གི་ཡོད་རེད། དེ་ནང་ཕྱོགས་བཞིའི་རི་བོ་ཅིག་སྟོན་གནང་བ་རེད། ཕྱོགས་བཞིའི་རི་བོ་ཅིག་ལོ། གྲོང་ཁྱེར་དེའི་ཤར་ཕྱོགས་ན་ས་ཆེ། གྲོང་ཁྱེར་དེའི་ཤར་ཕྱོགས་ད་ང་ཚོ་ཨོ་ད་གྲོང་ཁྱེར་ཤར་ཕྱོགས་ཁུ་འགྲུལ་དུ་ཆུ་ཡོད་པའི་དེ་སུ་བཞུགས་ཡོད་ན་དེ་ག་འདྲ་འདྲ་ཅིག་ཡིན་ན། མཁས་པ་སོ་སོ་རྩོད་པ་མང་པོ་ཡོད་རེད། ཁ་ཤས་ཀྱིས་དེ་རྡོ་རྗེ་གདན་ལ་ཡོད་རེད་གྲོང་ཁྱེར་དེ། ཁ་ཤས་ཀྱིས་འོག་མིན་ལ་ཡོད་རེད། ཁ་ཤས་ཀྱིས་ཨོ་རྒྱན་ཡུལ་ལ་ཡོད། སྐུ་ལས་ཞེ་དྲག་སྐྱོན་ཚར་རེད་ད། ཡིན་ནའི་གཞུང་གཞུང་གི་དེ་ལན་རྒྱབ་ད་ནི་བྱུང་ཡོད་མ་རེད། བྱུང་ན་གི་ལས་དེ་ལན་རྒྱབ་ཆོག་རེད་བ། བྱས་ཙང་འོ་ད་དེའི་ནང་ལ་དེ་ད་ད་ལྟ་ང་ཡང་འདུག་སེ་གོ་མ་རེད་ད། བྱས་ཙང་གྲོང་ཁྱེར་དེའི་ཤར་ཕྱོགས་ན་ཟེར་ཨ་ནི་རི་བོ་ག་ས། ན། རི་བོ་ག་ས། ད་མེད་བཀྲ་ཤིས་ཉན། ལོ། ཁོ་ནི་དེ་འདྲ་མ་རེད། ད་ཡིན་ན་གྲོང་ཁྱེར་དེའི་བྱང་ཕྱོགས་ན། རི་བོ་གངས་ཅན་ཞེས་བྱ་བ་ཟེར་ཏེ་རི་དེ་བྱང་ཕྱོགས། བྱས་ཙང་མཇུག་མ་ཡིན་གཅིག་མིན་གཅིག་རི་བོ་དེ་བྱང་ཕྱོགས་ན་ཟེར་དུས་ཙང་གོ་བ་ལེན་དུས་ཙང་དེ་འདྲས་མ་གནས་ཟེར་ལབ་ཡོད་རེད། འདུག་འདུག་བྱས་པ་རེད་བ། རི་འདུག་ཟེར་བ། རེད་བ། ཕོ་བྲང་འདིའི་སྒང་བསྡད་ཡོད། གྲོང་ཁྱེར་འདིའི་བྱང་ཕྱོགས་ན་ཟེར་དུས་འདི་ནས་ཚུར་ཁ་ལོག་བྱས་པའི་རི་གཅིག་ལ་འདུག་བསམ་བློ་མ་གཏོང་། རི་འདས་ཟེར་གྱི་ཡོད་རེད་ད། རི་ཁོ་རང་ངོས་བཞི་ཡིན། འདས་བསམ་བློ་བཏང་ཟེར། བྱང་ཕྱོགས་ན་ཟེར་དུས་ཁ་ཕར་བྱང་བལྟས་པ་ཡིན་རེད་ད། ཁོ་རྒྱབ་ལ་བསྟན་ནས་རི་དེ་རེད། གྲོང་ཁྱེར་དེའི་བྱང་ཕྱོགས་ན། རེད་བ། རི་བོ་གངས་ཅན་ཞེས་བྱ་བ། ཟླ་བའི་སྟོབས་དང་ལྡན་པའི་རི་ལ་གསུངས་རེད། རི་དེའི་ངོ་བོ་དེ་གསུངས་པ་རེད། ཐ་སྙད་ལ་གངས་ཅན་ཟེར་གྱི་རེད། རེད་བ། ངོ་བོ་དེ་ཟླ་བ་བསིལ་བའི་རང་བཞིན་གྱི་བསིལ་ཤུགས་ཆེན་པོ་ཡོད་པ་ཅིག་ཡོད་རེད། བསིལ་པོ་བསིལ་པོ་ཅིག་ཀྱང་བསིལ་པོ་ཡིན་དགོས་དང་བསིལ་པོ་ཞེ་དྲག་རེད། འཁྱག་པ་བཏང་དུས་ང་རང་ཚོ་ཤ་འཁྱག་པ་བཏང་དུས་སྒེའུ་ཁུང་བྱང་བལྟས་རྒྱག་དགོས་འགྲོ་ཐོག་སྐྱེ་ཉེན་མེད་པ། ལོ། ཟླ་བའི་སྟོབས་དང་ལྡན་པའི་རི་ལ་ཙན་དན་ཡོད་རེད། ག་བུར་ཡོད་རེད། ཨ་ག་རུ་ཡོད། ནིམ་པ་ཡོད་རེད། སྨན་དེ་ཚོ་མི་ཡུལ་ཆ་བཞག་ན། འོ་ན། འོ་ན་ཚ་བ་སེལ་ཡ་ག་རེ་ཟེར། སྨན་དེ་ཚོ་རོ་ག་འདྲ་ཡོད་རེད་ཟེར་ན། རེད་བ། རོ་མངར་བ་དང་རོ་བསྐ་བ་དང་རོ་ཁ་བ་དང་ཞེ་དྲག་ཡོད་ཟེར། ལོ། ཙན་དན་དང་ག་བུར་དང་ཨ་ག་རུ་དང་ནིམ་པ་ལ་སོགས་པ་ཚ་བ་སེལ་བར་བྱེད་པའི་སྨན་རོ་ཁ་བ་དང་མངར་བ་དང་བསྐ་བའི་སྨན་གྱི་ནང་ཟེར། རེད་བ། ཚ་མ་རེད་པས། ནས་ག་ས། ནས་ག་ས། ནུས་པ་བསིལ་བ་བྱེད། རོ་ཁ་བ་དང་མངར་བ་ནུས་པ་བསིལ་བ་བྱེད། བཏུལ་བ་བྱེད། ལོ། མ་རེད་པས། དེ་ནས་ག་ས་རོ་ཁ་བ་དང་མངར་བ་དང་ཁ་ནུས་པ་བསིལ་བ། སྡོང་རྩ་བ་སྡོང་པོ་དང་ཡལ་ག་དང་ལོ་མ་དང་མེ་ཏོག་འབྲས་བུ་སྨན་དྲི་ཞིམ་པ་དང་ཡིད་དུ་འོང་བ་སྨན་གྱི་དྲི་ཁྱབ་པ་རྣམས་སོ། ཚ་བའི་ནད་ནི་འབྱིན་པ་ཡིན། ལོ། ད་དེ་གོ་བ་ཞིག་གནས་ན། ཁོ་ཚོ་ཤ་མེད་མཁན་ཁྱེད་རང་རྣམ་པ་སྨན་གྱི་ང་རང་ཚོ་སྨན་རྫས་ཀྱི་ཤེས་ཚད་ཅིག་ཤེས་དུས་ཙམ་ན། མ་རེད་པས། སྨན་རྫས་ཀྱི་ཤེས་ཚད་ཅིག་ཤེས་ཚད། ག་རེ་ཟེར། ད་ལྟ་དེའི་ནང་ལ་ཡང་། ནུས་པ་ཅི་ན་ཚུ་དང་ཚུ་དང་ཡང་ཚུ་དང་ནང་ལ་དུ་ཞིག་འོ་མ་ཤེས། ག་རེ་ཟེར། ཡང་ད་གཅིག་ཟེར་ཅིག་ཡོད་རེད། གངས་ཅན་བི་ཇའི་བསིལ་དྲོད་རབ་གནས་ཀྱིས། གངས་ཅན་བི་ཇའི་བསིལ་དྲོད་རབ་གནས་ཀྱིས། རེད་བ། མ་རེད་པས། ཉི་ཟླའི་སྟོབས་ནས་ག་ས། གངས་ཅན་བི་ཇའི་བསིལ་དྲོད་རབ་གནས་ཀྱིས་ག་ས། བསིལ་དྲོད་གཅིག་བྱས་ས་ཅིག་རེད་པས། ཁྱེད་དང་དེ་གའི་ནང་ལོགས་ལ་ཡང་། ང་རང་ཚོ་ད་དེ་གའི་ང་རང་ཚོ་སྨན་གྱི་ཤེས་བྱ་གཤམ་ལ་སློབ་བཞག་དེ་གའི་ཐོས་པའི་དུམ་བུ་གཅིག་ཡོད་མ་རེད། དེ་ནས་མ་གསུངས་པའི་སྨན་དུམ་བུ་གཅིག་ཡོད་མ་རེད། ཁྱེད་རང་རྣམ་པ་རིག་པའི་གཞུང་ལུགས་གང་ཆ་བཞག་ན། ལོ། ག་རེ་ཟེར་ན། ཚ་བ་སེལ་མཁན་ཟེར་དེ་ན་ཚ་སེལ། སྨན་ཟེར་དེ་ག་ཚོད་ན་ཚ་སེལ་མཁན་རེད། རེད་དེ་སྨན་གཅིག་པོ་མ་རེད། རེད་པས། འོ་ན་དང་པོ་སྐྱེ་གནས་ཀྱི་ངོས་ནས་བཤད་ན་ཚ་བ་སེལ་མཁན་གྱི་སྨན་དེ་ག་པར་སྐྱེ་དགོས་པ་རེད་ཟེར་ན། རི་བོ་ཁ་བྱང་བལྟའི་སྒང་སྐྱེ་དགོས་པ་རེད། དེ་མེད་པ་ཡིན་ན་ཚ་བ་སེལ་མཁན་གྱི་སྨན་ཡིན་པ་ན་ཁོ་སྐྱེ་སར་སྐྱེ་ཡོད་མ་རེད་ཟེར་བ། སྐྱེ་སར་སྐྱེ་བའི་ནུས་པ་སྟོབས་དང་ལྡན་པ་ཡིན་ཟེར་བའི་ང་ཚོས་དེ་ནས་ལབ་དགོས་པ། རེད་བ། བྱས་ཙང་། འོ་ན་འདི་ག་ཚ་བ་སེལ་བར་བྱེད་མཁན་དེ་སྨན་དེ་ག་པར་སྐྱེ་དགོས་སམ། བྱང་ཕྱོགས་ངོས་ལ་སྐྱེ་དགོས་པ་རེད། རི་བོ་ཁ་བྱང་བལྟའི་ངོས་ལ་བསིལ་སར་སྐྱེ་དགོས། འོ་ན་བསིལ་སར་སྐྱེ་བའི་སྨན་ག་རེ་ག་རེ་དྲངས་པ་རེད་ཟེར་ན། ཙན་དན་དང་ག་བུར་དང་ཨ་ག་རུ་དང་ནིམ་པ་ལ་སོགས་པ་ཟེར་གསུངས། སོགས་པ་ཅིག་ཡོད་རེད་ད། དེ་ན་ཡང་གསུང་གིས་གསུངས་མི་འདུག་གསུང་རྒྱུ་ཡོད་མ་རེད་ད། ང་ཚོའི་བོད་སྐད་ཀྱི་གསུང་གིས་རེད། དེ་འདྲས་གསུང་གི་ཡོད་མ་རེད། དེ་འཆི་བ་གཅོད་དགོས་པ་ཙན་དན་དང་ག་བུར་དང་ཨ་ག་རུ་དང་ནིམ་པ་ལ་སོགས་པ་ཚ་བ་སེལ། འོ་ན་ཚ་བ་སེལ་མཁན་གྱི་སྨན་དེ་རོ་ག་རེ་དགོས་རེད་ཟེར་ན། རོ་མངར་མོ་དགོས་རེད། རོ་ཁ་ཏིག་ཅན་དགོས་རེད། རོ་བསྐ་བ་དེ་དགོས་རེད། སྐྱུར་མོས་ཚ་བ་སེལ་གྱི་མ་རེད་པ། སྐྱུར་ཡོད་ང་རང་ཚོ་སྐྱུར་ཡོད་ཁྲིད་གནང་གི་ཡོད་སེམས་མ་འདི་ཞེ་དྲག་ཉེ་པོ་ཤེས་ཀྱི་རེད་པ། རེད་མ་རེད། ལ། དེ་དང་ཚ་བ་སེལ་མཁན་གྱི་སྨན་དེ་སྐྱེ་ས་དེ་བྱང་ལ་དགོས་རེད། རེད་མ་རེད། འོ་ན་སྨན་ཁོ་རང་ག་འདྲ་ཞིག་ག་དེ་དགོས་འདུག་རེད་ཟེར་ན། ཙན་དན་དང་ག་བུར་དང་ཨ་ག་རུ་ཡི་བཟོ་འདྲ་ཚང་མ་བསིལ་སྨན་གྱི་ཚ་བ་སེལ་མཁན་སྨན་རེད། འོ་ན་རོའི་ངོས་ནས་བཤད་ན་ཚ་བ་སེལ་མཁན་སྨན་རོ་དེ་ག་འདྲ་དགོས་རེད་ཟེར་ན། རོ་མངར་བ་དང་། ཁ་བ་དང་རོ་ཁ་ཏིག་ཁ་མཁན་མངར་མོ་ཁ་མཁན། རེད་བ། བསྐ་བ་དེ་ཚོའི་རིགས་ཀྱིས་ཨ་ནི་ཚ་བ་ལ་ཕན་གྱི་རེད། འོ་ན་ནུས་པ་ག་རེ་དགོས་རེད་ཟེར་ན། ནུས་པ་བསིལ་པོ་དང་རྟུལ་པོའི་རིགས་དེ་དགོས་རེད། རེད་པས། འོ་ན་སྨན་རྫས་ནང་ལོགས་ནས་སྨན་རྫས་བེད་སྤྱོད་གཏོང་དུས་ག་རེ་ག་རེ་གཏོང་གི་རེད་ཟེར་ན། ཁ་ཤས་རྩ་བ་གཏོང་གི་ཡོད་རེད། རེད་པ། ཁ་ཤས་ཡལ་ག་བེད་སྤྱོད་གཏོང་གི་ཡོད་རེད། ཁ་ཤས་ལོ་མ་བེད་སྤྱོད་གཏོང་། ཁ་ཤས་འབྲས་བུ་བེད་སྤྱོད་གཏོང་གི་ཡོད། ཁ་ཤས་མེ་ཏོག་བེད་སྤྱོད་གཏོང་གི་ཡོད། ལོ། སྨན་གྱི་ཞིབ་ལྟ་མདུང་རྩེ་རྒྱབ་མཆེ་བ་དེ་ཡར་རྒྱབ། སྨན་གྱི་དྲི་ཁྱབ་པ་རྣམས་སུ་ཚ་བའི་ནད་མི་འབྱུང་བ་ཡིན། ལོ། ལིང་སུ་འདུག་སེ་བྱ་ཡོད་རེད། དེ་དོན་དག་ཅི་རེད། ད་འོ་ན་དེ་འདྲའི་མ་རེད། ད་དེ་འདྲའི་ཡིན་པ་ཡིན་ན་འོ་ན་ཚ་བ་སེལ་ཡ་སྨན་རྫས་དེ་འདྲའི་དང་དེ་འདྲའི་དགོས། འོ་ན་སྨན་ལ་རིགས་ག་རེ་ཡོད་རེད་ཟེར་ན། ལོ། འོ་ན། གྲོང་ཁྱེར་དེའི་ག་ས་ཤར་ཕྱོགས་ན། རི་བོ་མ་ལ་ཡ་ཞེས་བྱ་ས་པས། ལ། སྟོད་སྨད་དུ་འོ་ན་གྲོང་ཁྱེར་ནུབ་ཕྱོགས་རེད་པས། རི་བོ་མ་ལ་ཡ་ཞེས་བྱ་བ་ལ། བཟང་པོ་དྲུག་གི་སྨན་འཁྲུངས་པ་སྟེ། བཟང་པོ་དྲུག་ད་ཁྱེད་ནི་མགོ་འཁོར་ནས་བཟང་པོ་དྲུག་ཟེར་ཐ་སྙད་དེ་རྦད་དེ་བག་ཆགས་ཤིག་བཞག་ཚར་བ་མི་དགེ་བཟང་པོ་དྲུག་ནད་ཐམས་ཅད་ཞི་བར་བྱེད་པའི་སྨན་ཅོང་ཞི་རིགས་ལྔ་དང་དྲག་ཤུལ་རིགས་ལྔ་དང་སྙིང་ཁུ། ཨོ། ཐ་མ་རིགས་ལྔ་ད་དེ་འདྲས། ལ། ད་དུང་སྨན་དེ་ཚོ་རྩ་དང་རྩ་བ་རྣམས་གླང་པོ་ཆེ་དང་དོམ་དང་གླ་བ་ལ་སོགས་པ་སྨན་བཟང་པོ་ཡོད་པའི་སེམས་ཅན་ཚ་བར་གནས་པ། འགྲེལ་བཤད་དུས་སུ་སྐྱོན་བྱས་སྨན་རྫས་བེད་སྤྱོད་བྱེད་རིགས་ཀྱི་དབང་དུ་བཤད་ན། སྐྱེ་དངོས་ཡོད་རེད། རེད་པ། གཏེར་རྫས་ཡོད་རེད། མ་རེད་པས། སྲོག་ཆགས་ཡོད་རེད། རེད་མ་རེད། ཨོ་དེ་རེད། ད་དུང་ཚོ་ཡིན་པའི་ཉན་ད་ལྟ་ཉན་རེ་བྱས་ཁྱེད་རང་རྣམ་པས་དབྱེ་ཞིབ་གནང་། ད་དུང་གཤམ་མི་ག་ཨ་རུ་ར་དང་འདྲི་ཅིག་ཞུས་གནང་བྱས་ཚུར། ཨ་རུ་ར་གི་གས་དང་འདྲི་ཞུས་གནང་བར་ད། ཁྱེད་གཤམ་འདི་ད་ཨ་རུ་ར་རོ་དྲུག་མེད་ཟེར་རེད། ཨ་རུ་ལན་ཚྭ་མ་གཏོགས་རོ་ལྔ་མེད། གཞུང་རང་ཚིག་དེ་རེད། ཡིན་ནའི་ཡིན་ནའི་ཨ་རུ་ར་ཚུར་ཅིག་དང་འདྲི་ཞུས་གནང་བྱས། རོ་དྲུག་དང་ལྡན་པ། ནུས་པ་བརྒྱད་དང་ལྡན་པ། ཞུ་རྗེས་གསུམ་དང་ལྡན་པ། ཡོན་ཏན་17་རྫོགས་པ་གསུངས། གཤམ་མི་གས་ཁྱེད་རང་རྣམ་པ་སྨན་གྱི་ཤེས་བྱ་དེ་བཤད་ཡོང་དུས་ཙམ་ན། ད་ལྟ་ང་རང་ཚོ་སྨན་རྫས་རིག་པ་བཤད་དུས་ཙམ་ན་འགྲེལ་བཤད་100་བརྒྱབ་1000་ཁྱེད་རང་རྣམ་པ་ཆུ་ཚོད་100་དང་སྨན་རྫས་རིག་པ་དེ་འདྲ་འདུག་ཆུ་ཚོད་སློབ་ཚན་ཆུ་ཚོད་174་140་གྲངས་ཅིག་མེད་འགྲོ། དེའི་ཚེགས་མ་རེད། ལོ། ཡོད་པ་ཡིན་ན་རོ་དྲུག་མ་གཏོགས་རོ་བདུན་བརྒྱད་ཁྱོན་སྐོར་བཤད་ཡོད་མ་རེད། ད་མ་མ་ལས་དུས་དེ་ནས་ནུས་པ་བརྒྱད་མ་གཏོགས་ཤ་མ་གཏོགས་རྒྱས་བཤད་བྱེད་དུས་ནུས་པ་10་སུ་གཅིག་གིས་ཤེས་མ་ན། ག་ཚད་ཀྱང་ཡོན་ཏན་བཤད་དུས་ཙམ་ན་འདི་ནས་གསུངས་པའི་ཡོན་ཏན་17་དེ་མ་གཏོགས་མ་མ་ལས་ད་ཡོན་ཏན་50་ཟེར་དུས་ཅི་ཡོད་མ་རེད། 17་བཞག་18་བྱས་མ་ཅི་ཡོད་མ་རེད། རོ་དྲུག་ནུས་པ་བརྒྱད། ཞུ་རྗེས་གསུམ། ཞུ་རྗེས་ལྔ་ཟེར་དེ་འདྲ་མེད་པ། རོ་དྲུག་ནུས་པ་བརྒྱད་ཞུ་རྗེས་གསུམ་ཡོན་ཏན་17་རྫོགས་པར་བྱས། ཨ་ནི་ནད་ཀྱི་རིགས་སུ་གྱུར་པ་ཐམས་ཅད་སེལ་བ་དྲི་ཞིམ་པ་དྭངས་མ་ཐོབ་པ་ཡིད་དུ་སྨན་གྱི་དྲི་སྦྱོར་འདི་གིས་འཆི་བ་རེད་པ། ཨ་རུ་ར་ཚུར་ད་འདི་ཞུས་གནང་ད་ལོ། དེ་གཅིག་རེད། ད་ད་ལྟ་སྨན་རྫས་བེད་སྤྱོད་བྱེད་དུས་ཙམ་ན་རྩ་བས་རུས་པའི་ནད་སེལ་བ། སྡོང་པོས་ཤ་ཡི་ནད་སེལ་བ། ཡལ་གས་རྩ་རྒྱུས་ཀྱི་ནད་སེལ་བ། ཤུན་པས་པགས་པའི་ནད། འབྱུང་བའི་སྨན་བེད་སྤྱོད་དེ་འོ་འདུག་སེ་བཏང་དགོས་པ་རེད་ད། བྱས་ཙང་དེ་གི་ཡོངས་རྫོགས་ཚང་མ། བྱས་ཙང་ད་ལྟ་ངས་ད་ལྟ་ང་ཚོས་ད་ལྟ་འདི་ཙམ་ལྕགས་འུ་ཕུག་ད་ལྟ་འདྲི་ཚིག་ཐོ་ཚོའི་ནང་ལ། ནད་ཕུན་སུམ་ཚོགས་པ་དེ་གའི་སྨན་རྫས་རིག་པའི་ཤེས་བྱའི་ཐོག་ལ་ད་ཡོད་དེ་ཉིད་ག་རེ་ཡོད་རེད་ཟེར། ད་གཅིག་བྱས་ན་གོ་ཡོད་ཀྱི་རེད། གཅིག་བྱས་ན་གོ་ཡོད་ཀྱི་མ་རེད། སྨན་རྫས་རིག་པར་འབྱུང་སྨན་ངས་ད་ཅིག་དཔེ་ཅིག་བཞག་སོང་བ། ལེའུ་ག་ཚད་བཤད་པ་ན་ཕྱི་མ་རྒྱུད་ལེའུ་སྟོང་ཕྲག་དེ་གས་བཤད་པ་ཡིན་ན་རེད། བཤད་རྒྱུད་ལེའུ་གསུམ་རེད་བཞི་རེད་ཡོད་མ་རེད། དེ་གས་བཤད་པ་ཡིན་ན། ཆུ་ཚོད་ཆ་བཞག་ན་ཆུ་ཚོད་བརྒྱ་དང་། བརྒྱད་གསུམ་24་ཀྱི་མ་རེད། བདུན་གཉིས་14་140། དེའི་སྒང་ཆུ་ཚོད་དྲུག་གི་170། རེད་པས། ཆུ་ཚོད་170་རེད་པས། གཅིག་བེད་སྤྱོད་གཏོང་དགོས་རེད། ག་ཚད་བཤད་པ་ན་ཁྱེད་རང་རྣམས་རོ་ནད་གསུམ་པའི་རོ་དྲུག་ནུས་པ་བརྒྱད་ཞུ་རྗེས་གསུམ་ཡོན་ཏན་17་ལྷག་ཁྱོན་ནས་འཁོར་ཡོད་མ་རེད། ལོ། ཀེ་སར་སྐྱེས་པ་ཟེར་དུས་དང་སྒྲོལ་མའི་བྱང་སྐྱེས་པ། སྒྲོལ་མའི་ག་ས་ར་སྒྲོལ་མའི་ལྷོ་ལ་སྐྱེས་པ་དང་། སྒྲོལ་མའི་ལྷོ་ལ་སྐྱེས་པ་གཅིག་དང་ག་ས་སྲིན་མོའི་བྱང་ལ་སྐྱེས་པ་གཅིག་ནུས་པ་སྙོམས་པ་དེ་ཡང་མིན་ན་ཤར་ལ་སྐྱེས་པ་ཡང་མིན་ན་ནུབ་ལ་སྐྱེས་པ་གཅིག་མ་དེ་བསིལ་དྲོད་སྙོམས་པའི་ས་ཆ་ལ་ཀེ་སར་སྐྱེས་པ་འདུག་ཟེར་བྱས་ཡོངས་རྫོགས་དེ་ནས་བྲིས་ཤིག་སྨན་རྫས་རིག་པའི་རྩ་བའི་ཤེས་བྱ་དེ་གི་འདས་དེ་ཅིག་གསུངས་བྱས། ནད་ཕུན་སུམ་ཚོགས་པ་ས་ཅིག་གསུངས་བྱས་བྱས། ལ། ད་མགོ་མགོ་དེ་གཉན་ར་རིན་པོ་ཆེ་དེ་གི་ཡིན་པ། གཞལ་ཡས་ཁང་དེ་ནས་རིན་པོ་ཆེ་ག་རེ་ད་ལྟ། ང་རིན་པོ་ཆེ་ད་ལྟ་ག་རེ་ཟེར་ལྷ་ཡི་ནོར་བུ་རིན་པོ་ཆེ་ད་ལྟ་ག་རེ་ཟེར་མིའི་ནོར་བུ་རིན་པོ་ཆེ་དེ་གི་ལས་གྲུབ་པའི་དེ་ཡོད་ཟེར་བྱས་ཨ་ནི། དེ་གི་ང་རང་འབྱུང་སྨན་རིན་ཆེན་རིན་པོ་ཆེ་བཤད་བྱས་དེ་གི་ཚང་མ་འོ་དེ་ག་ཟེར་འགྲེལ་བཤད་རྒྱབ་ཡོད་ལ། བྱས་ཙང་དེ་འདྲས་གསུངས་ཙང་། བྱས་ཙང་ང་རང་ཚོ་འོ་ད་དེ་རེད། བྱས་སོང་ད། བྱས་ཙང་དེ་འདྲས་གསུངས་ཙང་ང་ཚོའི་ཕུན་སུམ་ཚོགས་པ་ལྔ་ལྡན་འདི། ད། ཕུན་སུམ་ཚོགས་པ་ལྔ་ལྡན་འདི། ཡུལ་རང་ངོས་ནས་གྲུབ་པ་ཅིག་མ་རེད། ག་རེ་ཟེར་དགོས་སམ། ཕུན་སུམ་ཚོགས་པ་ལྔ་ཟེར་དེ། ཕུན་སུམ་ཚོགས་པ་ལྔ་ཟེར་གསུངས་བཤད་ནས་ཕུན་སུམ་ཚོགས་པ་གོ་བ་ར་ཅིག་ཡིན་ན། དུས་ཙམ་ནས་འདི་བ་མཁས་པ་ཁ་ཤས་ཀ་ལུང་སྐུ་ལས་ཤ་སྐྱོན་བྱས། དྲང་སྲོང་ཆེན་པོ་རྒྱུད་བཞིའི་སྐུ་མདུན་དུ་འགྲོ་ཁྱོང་ཐུབ་ས་དེ་ག་འདྲ་རེད་ཅེ། དེ་ནས་དེ་ན་ད་ལྷ་མོ་ག་ས་ལྷ་མོ་བདུད་རྩི་མ་ཟེར། ད་དེ་རེད་ཤི་ད་ཀུ་ལེ་ཤི་ཀྱང་ལྷ་མོ་བདུད་རྩི་མ་ཟེར་ད། ད་དེ་ཁོ་རང་ཅིག་དེ་ལྷ་མོ་བདུད་རྩི་མ་དེ་ད་དེ་ཟེར་ནས་མི་བྱེད་གི། ཨ་ནི་ལྷ་མོ་བདུད་རྩི་མ་དེ་དེ་འདྲ་ཅིག་འགྲེལ་བཤད་ཅིག་བརྗོད་ཤི་དེ་དྲི་མེད་འགྲོ་ཡིན་པ་འདྲ་འདུག་དེ་དཔེ་ཆ་མང་པོ་ན་ཚད་མེད་དེ་གཉིས་ཡས་མི་འདུག་ཀུ་ལེ་དེ་འདྲས་ལོ། དངོས་གནས་བྱས་ན། དེ་སྐྱོན་པ་འགྲིག་པ་རེད་ཟེར་ན་རེད་དེ། ང་ཚོ་དེ་དགོས་པ་ཡོད་མ་རེད་ངས་བསམ་ན། ལོ། གཙོ་བོ་ག་རེ་ཐོན་དགོས་ཟེར་དེ་ཐོན་པ་ཅིག་དགོས་རེད། ལོ། ཇི་ལྟར་བ་ད་དེ་རེད། སྤྱི་མཚན་མ་དེ་སྤྱི་མཚན་རེད། འོ་དེ་ལ་ལྟོས་དགོས་རེད། སྤྱི་མཚན་གྱི་ཚིག་རེད་བ། འོ་དེ་ལྟོས་དགོས་རེད། ང་ཚོ་ཚོ་ཁྱེར་བ། སྤྱི་མཚན་དེ་འདྲ་ང་རང་ཚོ་དེ་འདྲ་དེ་ཡོད་རེད། ཀྲུང་ཀྲང་སློབ་དེབ་དེ་ན་དེ་ཚོ་དང་པོ་དེ་གླེང་གཞི་དེ་གཡུགས་སུ་ལབ་རེད། དང་པོ་གླེང་གཞི་མ་ཡོང་གི་བེད་མང་པོ་རེད། དེ་བྲིས་ཆོག་གི་མ་རེད། 科学性 ཟེར་དེ་ད། ང་ཚོ་དེ་སློབ་ཚན་དེ་བྲིས་ཏེ་马列主义唯物 ག་ས་辩证论 ཚར་བྲིས་པ་འོ་དེ་གས་འབྲི་སྟངས་བྱེད་དགོས་རེད། 要有科学性 རེད་བ། 要有科学性，要有权威性 རེད་བ། ས་དེ་འདྲ་རེད། དེ་བླུག་རྒྱུ་ཡོད་མ་རེད། ད་དེ་བླུག་རྒྱུ་ཡོད་མ་རེད་ལབ་དུས་ད་ང་ཚོས་སློབ་དེབ་བ་ད་ག་རེ་ཟེར། དང་པོ་ཞུ་དུས་དང་པོ་བེད་ཅིག་གཡུག་རེད། ད་ཡིན་གཡུག་ད་དེ་བེད་གཡུག་ན་འགྲིག་གི་མི་འདུག་ཟེར་ནས། ད་ལྟ་ན་བཤད་བསམ་བློ་དེ་འདྲ་བེད་རྒྱ་ཆེན་པོ་གཏིང་ཟབ་པོ་དེ་འདྲ་ད་བཏང་ཐུབ་ཀྱི་ཡོད་མ་རེད། རེད་བ། རེད་དེ། ང་ཚོ་དེ་ད་ལྟ་འདུག་སེ་མ་རེད། ཡིད་ཆེས་པའི་དོན་དག་མི་ལ་ཡང་ཡིད་ཆེས་སྐྱེ་བའི་དོན་དག་སྐོར་དེ་ལོ་རྒྱུས་དགོས་མཁོ་དེ་ཡིད་ཆེས་སྐྱེ་བའི་དོན་དག་རེད། མ་གཏོགས་ཡིན་གཅིག་མིན་གཅིག་འདི་རེད་ཟེར་བའི་དོན་དག་མ་རེད་ཟེར། རེད་པས། རེད་པས། བྱས་ཙང་མཁས་པ་ཆོས་ཀྱི་རྗེས་སུ་འབྲང་། རྨོངས་པ་དད་པའི་རྗེས་སུ་འབྲང་། ཁ་ཤས་ཀྱིས་ཡང་དད་པ་བྱེད་མཁན་དེ་ཚོས་དད་ཞེན་གྱི་དབང་གིས་ད་ཡང་ཁས་མ་ལེན་ཡག་པོ་ཡོད་མ་རེད་ཟེར། ཁོ་འདུག་སེ་མ་འདི་མ་གཏོགས་བསམ་བཏང་ཐུབ་ཀྱི་ཡོད་མ་རེད་ད། ལོ། བྱས་ཙང་ད་ལྟ་བ་ད་དེ་ནང་ལ་འདུག་སེ་ཞུས་པ་ཁྱེར་བ། བྱས་ཙང་ད་ད་ལྟ་ང་ཚོས་འདི་བྱེད་དུས་ཙ་ན། རེད་པ། ད་ཁྱེད་རང་རྣམ་པས་ངོས་ནས་བཤད་པ་ཡིན་ན་དོན་ཚན་གཅིག་གླེང་གཞི་དེ་རྨོངས་དད་རེད་པས་ཟེར་ན། རེད་པ། དེ་ཁྱེད་རང་གིས་ལན་ལོག་ཐུབ་རེད། འོ་ན་གླེང་གཞི་དེ་གསལ་པོ་ཡག་པོ་བཟོ་བྱས་འབྲོག་སྐྱོང་གི་བུ་དང་ཤོན་ཁྲོ་གཅོད་དང་ལྷ་མོ་བདུད་རྩི་མ་དེ་གི་རྩད་གཅོད་བྱས་བྱས་དེ་གསལ་པོ་ཅིག་བཟོས་ན་མ་གཏོགས་ཀུ་ལེ་ཞུ་གུ་དེ་འདྲས་བསྡད་དགོས་ཡ་དེའི་དགོས་པ་དེ་ཙམ་ཨ་ཡོད་བསམ་བསམ་ཅིག་དགོངས་པ་བཞེས། རེད་པ། དེ་ལས་གལ་ཆེ་ཅིག་དེ་ལས་གལ་ཆེ་ཅིག་ག་རེ་དོན་དག་ལ་འདི་ཚོ་ཐོག་ལ་ང་འདི་གསུངས་པ་རེད། རེད་པ། དེ་ག་རེ་མཚོན་གྱི་ཡོད་རེད། གནས་ཚུལ་ག་རེ་གསལ་བཤད་རྒྱག་ང་ཚོ་དེ་འདྲ་བྱེད་དགོས། དེ་བརྒྱུད་བྱས་ཕུན་སུམ་ཚོགས་པ་ལྔ་ལྡན་དེ་བརྒྱུད་བྱས་ང་ཚོས་ད་ལྟ་ག་འདྲ་ཟེར་སློབ་སྟོན་བྱེད་དགོས་རེད། འདི་ན་སོང་སློབ་གྲྭ་ཅིག་བཙུགས་དགོས་རེད། ཕུན་སུམ་ཚོགས་པ་ལྔ་དགོས་རེད་གསུངས་རེད། ང་ཚོ་ད་ལྟ་དགེ་རྒན་ཕུན་སུམ་ཚོགས་པ་ཅིག་དགོས་རེད་གསུངས་རེད། དགེ་རྒན་ཕུན་སུམ་ཚོགས་པ་ཅིག་སློབ་ཕུན་སུམ་ཚོགས་པ་ཅིག་དགོས་རེད། འཁོར་ཕུན་སུམ་ཚོགས་པ་ཅིག་འཁོར་ཕུན་སུམ་ཚོགས་པ་རེད་དོ་རེད་མི་འདུག་འཁོར་ཕུན་སུམ་ཚོགས་པ་དེ་ཡིན་པ་ཡིན་གཏན་འཁེལ་ཚར་རེད། རེད་པ། བྱས་ཙང་ད་འོ་ན་ཆོས་ཕུན་སུམ་ཚོགས། སློབ་དེབ་ཕུན་སུམ་ཚོགས་ཅིག་ལོ། དེ་གའི་ཚང་མ་དགོས། ཡིན་ན་དེ་དུས་སློབ་དེབ་གསུང་གི་མ་རེད་ད། སློབ་དེབ་ཟེར་དེང་སང་སྐད་ཆ་རེད། དེང་སང་སྐད་ཆ་རེད། དེ་དུས་སྐད་ཆ་མ་རེད་ད། སློབ་དེབ་ཟེར། དེ་སྔོན་སློབ་དེབ་ཟེར་དེ་འདྲ་ཡོད་མ་རེད། ལོ། དཔེ་ཆ་ག་རེ་ལྟ་དགོས་རེད། ཁོང་དཔེ་ཆ་ག་རེ་ལྟ་དགོས་རེད། དཔེ་ཆ་ག་རེ་ཁྲིད་རྒྱག་གི་འདུག་ཆེན་པོ་བཤད་ན་གཞུང་ག་རེ་ཁྲིད་གནང་གི་འདུག་ཟེར། ཆེན་པོ་བཤད་ན་རེད་ད། གཞུང་ག་རེ་བཀའ་ཁྲིད་གནང་གི་ཡོད་ན། མི་འདུག་སློབ་དེབ་ག་རེ་ཁྲིད་འདུག་དེ་འདྲ་ལབ་ཡོད་མ་རེད། ལོ། ད་ཡང་ཁྱེད་རང་རྣམ་པས་རྒྱུད་ནང་ཆོས་ཕུན་སུམ་ཚོགས་གསུངས་བཞག་མི་འདུག་སློབ་དེབ་ཞེ་དྲག་ཚིག་གི་ཟུར་ལས་མི་འདུག་ཁ་སང་དོགས་པ་ཡོད་པ་ཚོས་ང་རང་ཚོ་སྐད་ཆ་ཞིག་ཆོག་འགྲིག་རེད། ཨོ་ད་ང་ཚོས་དེ་འདྲ་ལབ་པ་ཅིག་དེ་རྒྱུད་ནང་ཚིག་ཟུར་ཅིག་ཟིན་ཟིན་མེད་ན། ཚིག་ཟུར་ཀྱང་ཟིན་ཅིག་དེ་ཀོང་སི་ཅིག་མེད་ན་དེ་ང་ཚོས་ཐུགས་བཤད་ན་ཡོང་གི་ཨེ་ཡིན་ས་གསུང་གི་དེ་འགྲིག་པ་རེད། ལ་རྒྱའི་མ་ཤར་བ་ནི་འདི་བ་ཡག་པོ་རེད་བ། ད་ཡིན་ན་འོ་དེ་འདུག་ཟེར་བ་ཁྱེད་རང་འོ་དེ་དེ་འདྲ་རེད། གླེང་གཞི་དེ་ཅི་ཟེར་མ་རེད། ལ། འདི་ན་ང་ཁོང་ཚོ་སྐུ་ལས་ཁག་མ་འདྲ། ལ། ལ། ཁྱེད་རང་ད་ག་ད་ང་ཚོ་དེ་བྱས་ད། ད་བསམ་བློ་བཏང་ན་ཤེས་ཙང་ཡང་ཟེར་གལ་ཆེན་པོ་རེད། བསམ་བཏང་ན་འགྲིག་གི་ཡོད་མེད་ཟེར་ལོགས་ཀ་ད་ཁྱེད་རང་ད་དེ་ན། ད་གཉིས་པ་དེ་དང་པོ་གླེང་གཞི་དེ་འོ་འདུག་སེ་ཆགས་རེད། ངས་དོན་དག་རྡོག་རྡོག་ཅིག་བཤད་ན་ཡིན་ན་དེ་རེད་མ་རེད་ཁྱེད་རྣམས་རེད་པ། ཁྱེད་རྣམས་དེ་ཞེ་དྲག་སྐྱོར་ཡོད་རེད། ཞེ་དྲག་ཁྲིད་ཡོད་རེད། ཞེ་དྲག་སྦྱངས་ཡོད་རེད། དེ་བྱས་ཡོད། ད་ཡིན་ནའི་དོན་དག་དེ་གོ་བ་ནས་འདུག་ད་རེད་པ། དེ་ད་འདུག་སེ་བྱས་ན་ལོ་རྒྱུས་ཀྱི་དོན་སྙིང་ཡོད་རེད། ད་ཡོད་ཀྱི་དོན་སྙིང་ཡོད་རེད། རེད་པ། ཁོ་རང་རྒྱུ་མཚན་ཡོད་རེད་ལ། ད་ལྟ་སློབ་དཔོན་གྱི་ནུས་པ་ཡོད་རེད། ཁྱེད་ཚོ་ཨ་ཇི་ཙམ་བ་ད་དེ་ན་དོན་དུ་གནས་ཚུལ་དེ་གཅིག་བྱས། ད་གཉིས་པ་དེ་གླེང་སློང་ཟེར་རེད། གཉིས་པ་གླེང་སློང་། ང་ཚོས་འགྲེལ་བཤད་རྒྱབ་དུས་ཙམ་ན་མཁས་པ་ཁ་ཅིག་དེ་འདྲས་གསུངས་ཡོད་རེད། རྒྱུ་གླེང་གཞི། རྐྱེན་གླེང་སློང་། འབྲས་བུ་རྒྱན་དོན་ཟེར། རྒྱུ་རྐྱེན་འབྲས་བུ་གསུམ་ཟེར་དེ་ཡས་བྲིས་ཀྱི་འདུག་རེད་པ། དེ་བྲིས་ཡོད་རེད། ད་འདི་གླིང་བསྔོ་བར་བྱ། གླིང་ལ་ཡ་དེ་བ། འོ་འདུག་སེ་བྲིས་ནས་ད་ང་ཚོའི་དེ། ད་གླིང་བསྔོ་ས་དེའི་ནང་ལོགས་ལ་ཡ། གླིང་བསྔོ་དེའི་ནང་ལོགས་ལ་ཡ། དེ་འདྲ་གཉིས་གསུངས་པ་རེད། ད་ཅི་གང་དེ་དེ་འདྲ་གསུམ་ཡིན་པ། གླིང་བསྔོ་དོན་ཚན་གཉིས་རེད། དོན་ཚན་གཉིས། དོན་ཚན་གཉིས་པོ་དེ་ནང་ལ་དོན་ཚན་གཅིག་དེ་ག་རེ་བྱས་ན་ཉན་ན་ཨ། དོན་ཚན་དང་པོ་དེ་ང་རང་ཚོ་གསོ་བ་རིག་པ་སློབ་པའི་དགོས་འབྲེལ་ས་དེ་རེད། ང་རང་ཚོ་སྐད་ཆ་བཤད་སྟངས་དེ་བཤད། སྔོན་མ་སྐད་ཆ་བཤད་སྟངས་དེ་བཤད། བོད་ཀྱི་གསོ་བ་རིག་པ་སློབ་སྦྱོང་བྱེད་ཡའི་དགོས་འབྲེལ། ཁྱེད་ཚོ་མེད། དགོས་འབྲེལ་ས་དགོས་པ་ལྟ་བུ་གང་ལྟར་དགོས་པ་ལྟ་བུ་གང་ལྟར་དགོས་པ་དགོས། ཨ་བོ་འབར་དང་འདྲ་ནི་འདྲ་ལ་དགོས་འབྲེལ་དགོས་པ་དང་འབྲེལ་བ། རེད་པས། ད་འོ་ན་སྐད་ཆ་དེ་བྱེད་པ་ཅིག་ལོ། དེང་སང་གི་བཤད་སྟངས་དེ་ཅིག་བཤད། དམིགས་ཡུལ། གསོ་བ་རིག་པ་སློབ་ཡའི་དམིགས་ཡུལ་ག་རེ་རེད། རེད་པ། གསུམ་པ་དེ་དམ་བཅའ་རེད། ད་འདི་ན་གསོ་བ་རིག་པ་སློབ་པའི་དགོས་འབྲེལ་དམིགས་ཡུལ་དམ་བཅའ། དམ་བཅའ་ཟེར་ན་ངས་གསོ་བ་རིག་པ་སློབ་བྱས་འདི་བྱེད་ཀྱི་ཡིན་དམ་བཅའ་ཁས་ལེན་བྱེད་ཡོད་ད། རེད་པས། བཟང་བ་དེ་རེད། དེ་ཚོ་དང་པོ་དེ་ཁྱེར་མེད། གླིང་བསྔོ་ནང་ལོགས་ལ་ཡང་དེ་དོན་ཚན་གཅིག་དེ་རེད། གཉིས་དེ་ག་རེ་ཟེར་ན་གསོ་བ་རིག་པ་སློབ་སྦྱོང་བྱེད་ཡས་ཀྱི་ནང་དོན་དང་ལས་འགན་རེད། གཉིས་པ་དེ་ནང་དོན་དང་ལས་འགན། ཁྱེར་སོང་ཨ། འོ་ད་གཉིས་གསུངས་ད་ད་གཙོ་གནད་ད་ག་རེད། ངས་བསམ་ན་ད་ག་རེད། དོན་ཚན་དེ་གཉིས་རང་རེད། ད་འོ་ན་གསོ་བ་རིག་པ་སློབ་པའི་དགོས་འབྲེལ་དང་དམིགས་ཡུལ་ཟེར་ནས། འདིའི་ནང་ལོགས་ལ་གསུངས་པ་རེད་ད། རེད་པ། ད་ལྟ་དམིགས་ཡུལ་དེ། དམིགས་ཡུལ་དང་དགོས་འབྲེལ་ཟེར་ནས་རེད། མ་རེད། ད་ལྟ་དགོས་འབྲེལ་དང་དམིགས་ཡུལ། དམ་བཅའ་ཟེར་ཞིག་འདུག་ཨ། དམ་བཅའ་ཟེར་དེ་འདི་དགོངས་པ་ཞིག་དམ་བཅའ་ཟེར་ཞིག་ལབ་ཡོད་ད། དེ་འདི་ན་དམ་བཅའ་ཟེར་ཞིག་དམིགས་ཡུལ་དགོས་འབྲེལ་དམ་བཅའ་ཟེར་ཞིག་རེད། ཅི་ལྟར་འདི་ག་རེ་ཟེར་ན་འདིའི་ནང་ལ་གསུང་ཡ་དེ། མི་ན་བར་གནོད་པར་འདོད་པ་དང་ན་བར་གསོ་བར་འདོད་པའི་གང་ཟག་གིས་གསོ་བ་རིག་པའི་མན་ངག་སློབ་པར་བྱའོ་གསུངས། མི་ན་བར་གནོད་པར་འདོད་པ། མི་དེ་མིང་ཚིག་མ་རེད་ད། མི་དེ་དགག་སྒྲ་རེད། ལོ། མི་ན་བར་གནོད་པར་འདོད་པ་དང་ན་བར་གསོ་བར་འདོད་པའི་གང་ཟག་གིས་གསོ་བ་རིག་པའི་མན་ངག་སློབ་པར་བྱའོ། ལོ། ཆོས་དང་ནོར་དང་བདེ་བ་སྒྲུབ་པར་འདོད་པའི་གང་ཟག་གིས་གསོ་བ་རིག་པའི་མན་ངག་ལ་སློབ་པར་བྱའོ། འགྲོ་བ་གང་ཞིག་ནད་ཀྱི་སྡུག་བསྔལ་ལས་ཐར་བར་འདོད་པ་དང་གཞན་གྱི་ཅི་ཡོད་རྐུ་བར་འདོད་པའི་གང་ཟག་གིས་གསོ་བ་རིག་པའི། འོ་འདི་རེད། ད་འདི་དངོས་གནས་ན་ག་གསོ་བ་རིག་པ་སློབ་པའི་དམིགས་ཡུལ་དེ་རེད་གསུངས། གསོ་བ་རིག་པ་སློབ་པའི་དམིགས་ཡུལ་ཟེར་ན་རེད། དགོས་འབྲེལ་ཟེར་ན་རེད། ད་འོ་དགོས་འབྲེལ་ཟེར། རེད་པས། དགོས་འབྲེལ་ཟེར་བྱས་འགྲེལ་བཤད་བརྒྱབ་པ་ཡིན་ན། དགོས་པ་དང་འབྲེལ་བ་རེད་པ། དགོས་འབྲེལ་དེ་དགོས་པ་དེ་ག་རེ་རེད་ཟེར་ན་མི་ན་བར་གནོད་པར་བྱེད། ན་བ་གསོ་བར་བྱེད། རེད་པ། བྱས་བྱས་ཚེ་རིང་པོ་སྐྱོང་བྱེད་ད། རེད་པས། མི་ན་བར་གནོད་པར་བྱེད། ན་བ་གསོ་བར་བྱེད་བྱས་ཨ་ན་ཚེ་རིང་པོ་གནས་པར་བྱེད། དགོས་པ་དེ་གོ་ད་དེ་རེད། འོ་ན་འབྲེལ་བ་དེ་ག་རེ་རེད་ཟེར་ན། ཆོས་དང་ནོར་དང་བདེ་བར་སྒྲུབ་པར་འདོད་པ་ཟེར་དེ་འབྲེལ་བ་དེ་རེད། རེད་པས། ད་འོ་ན། དེ་རྡོག་རྡོག་བྱས་མདོར་བསྡུས་བྱས་བཤད་པས་ན། འགྲོ་བ་གང་ཞིག་ནད་ཀྱི་སྡུག་བསྔལ་ལས་ཐར་བར་འདོད་པ་དང་གཞན་གྱི་ཅི་ཡོད་རྐུ་བར་འདོད་པའི་གང་ཟག་གིས་གསོ་བ་རིག་འགྲོ་བ་གང་ཞིག་དེ་སྡོམ་ཚིག་སྐྱོན་པར་ཞུ་དེ་གང་བཀའ་མོལ་གཉིས་པོ་དེ་གཉིས་ཚུར་རུ་བཟོས་མདོར་བསྡུས་ན། མདོར་ན། འོ་འདུག་སེ་ཡོང་གི་རེད་མ་གཏོགས་ཅིག་གིས་དེ་བས་མུ་མཐུད་བྱས་བྱས་མ། ཙག་ཙག་བཏང་བྱས་འགྲེལ་བཤད་རྒྱབ་ན་ཡག་པོ་ཅི་ཡོད་མ་རེད། ཁྱེད་ཚོ་བ་འགྲེལ་པའི་གོ་བ་འདུག་སེ་ནས། མི་ན་བར་གནོད་པར་ན་བ་གསོ་བར་འདོད་པའི། ཚེ་རིང་བར་འདོད་པའི་གང་ཟག་གིས་གསོ་བ་རིག་པའི་མན་ངག་སློབ་པར་བྱའོ། ཆོས་དང་ནོར་དང་བདེ་བར་སྒྲུབ་པའི་གང་ཟག་སྒྲུབ་པར་འདོད་པའི། རེད་པས། མདོར་ན་འགྲོ་བ་གང་ཞིག་ནད་ཀྱི་སྡུག་བསྔལ་ལས་ཐར་བར་འདོད་པ་དང་གཞན་གྱི་ཅི་ཡོད་རྐུ་བར་འདོད་པ། རེད་པས། ཇི་ལྟར་འོ་ད་ཀྱེ། འདི་ང་རང་ཚོ་ད་ཁྱེད་རང་རྣམ་པ་ཞེ་དྲག་སློབ་ཚར། ད་ཡིན་ནའི་འདི་ནང་འགྲེལ་བཤད་རྒྱག་སྟངས་ཤིག་ཡོད་རེད། འགྲེལ་བཤད་རྒྱག་སྟངས་དེ། འདི་གོ་བ་ལེན་སྟངས་ཡག་པོ་མ་བྱུང་ན། འགྲོ་བ་གང་ཞིག་ནད་ཀྱི་སྡུག་བསྔལ་ཐར་བར་འདོད་པ་ཟེར་དུས་ད་ཨི་ལེ་འདུག་བཞག་གཞན་གྱི་ཅི་ཡོད་རྐུ་བར་འདོད་པའི་གང་ཟག་དེ། ང་ཨེམ་ཆི་ལགས་བྱས་བྱས་སྐུ་ཞབས་ཨེམ་ཆི་ལགས་ཟེར་དུས་ཟེར་ན་མི་ཚང་མས་རྩ་རྩེ་ལ་འཁྱེར། དཔུང་པའི་སྒང་ལ་རྒྱབ་བྱས་བྱས། རེད་པ། ཁྱེད་རང་ཡང་ཨེམ་ཆི་ལགས་བྱས་བྱས་དེ་འདྲས་ཟེར་བ་ཚོ་ནི་གསོ་བ་རིག་པ་སློབ་རེད། འོ་འདུག་སེ་ནས་ཉན་གྱི་ཡོད་རེད། འགྲེལ་བཤད་རྒྱག་པའི་ཐབས་བྱས་ཞུ་དུས་འོ་ད་དེ་དངོས་གནས་སོ་སོ་དགེ་དོན་རོགས་ཞིབ་ཅིག་བཤད་ཉན་སོ་ལ་ཅིག་བཤད་མ་བསྡད་པ་ཅིག་ཨེ་འདྲས་གཞུང་དགོངས་པ་འདུག་ཟེར། གཞུང་གི་དགོངས་པ་དང་པོ་དེ་གསོ་བ་རིག་པ་སློབ་འདི་ཁྱད་པར་ཡོད་ད། ཁྱེད་སོང་ཨ། དང་པོ་དེ་ག་ཚོད་མི་ན་བར་གནོད་པར་བྱེད་ཟེར། མི་ན་བར་གནོད་པར་བྱེད་ཟེར། ངས་ དགག་སྒྲ་རེད་ཟེར། འགྲོ་བ་མིའི་རིགས་དེ་ལུས་ལ་ན་ཚ་མེད་པར་བྱས་བྱས། མི་ན་བར་གནས་པར་བྱས། ལོ་སྟོང་ཕྲག་གོང་གསུངས་པར་ད་བཀའ་མོལ་དེ་མི་ན་བར་གནས་པར་བྱས། འགྲོ་བ་མིའི་རིགས་དེ་ནད་མི་ན་བར་བདེ་ཐང་ངང་གནས་པར་བྱེད་པའི་ཆེད་དུ་ཡིན། རེད་པས། འོ་དེ་དང་པོ་དེ་དེ་རེད། ད་དེ་ནས་མ་བྱུང་བ་བྱས་དེའི་ཐོབ་ས་དེ་ཤོར། མི་ན་བར་གནས་པར་བྱས་རྐང་པ་དེ་ཤོར། རེད་པ། ད་རྐང་པ་དང་པོ་ཤོར་ཚར་ཏེ་ད་ཤོར་སོང་ཟེར་བསྡད་མ་སྡོད། ན་བ་དེ་དེ་མ་ཉིད་དུ་གསོས་གསུངས་པ་རེད། ན་བ་དེ་བདེ་བླག་ཏུ་གསོ་བར་བྱས་བྱས་བདེ་ཐང་བསྐྱར་གསོ་བྱས་རེད། བྱས་བྱས་དམིགས་ཡུལ་དེ་ག་འགྲུབ་ཚེ་ཚེ་རིང་པོ་བསྡད་ཐུབ་ཡས། ཚེ་འཕེན་པ་མ་རྫོགས་པར་ཚེ་རིང་པོ་བསྡད་ཐུབ། དམིགས་ཡུལ་དེ་འགྲུབ་པའི་ཆེད་དུ་ཡིན། རེད། དམིགས་ཡུལ་དེ་འགྲུབ་པ་ཡིན་ན་ཚེ་རིང་པོ་བྱུང་བ་ཡིན་ན། ཆོས་དང་ནོར། ཆོས་བྱས་བྱས་ཁྱེད་རང་སྤྱི་ཚོགས་དང་མིའི་རིགས་ལ་ཕན་ཐོགས་པའི་སྐད་གྲགས་ཡོད་པ་ཅིག་བྱེད་ཀྱི་ཡིན་ནའི་འགྲིག་གི་རེད་གསུངས་ཡོད་རེད། ཆོས་ཟེར་དེ་དམ་པ་ལྷ་ཆོས་དང་འཇིག་རྟེན་མི་ཆོས་གཉིས་ཀ་ཚུད་དེ། དམ་པ་ལྷ་ཆོས་བྱས་སངས་རྒྱས་ཀྱི་གོ་འཕང་སྒྲུབ། འགྲུབ་པ། ཡང་། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་དེ་ནི་རྒྱུད་ལ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་བསྐྲུན། དེའི་ཚུལ་རེད། ཡང་དེ་མ་ཟད་དེ་ཁྱེད་རང་འཇིག་རྟེན་མི་ཆོས་ལ་མཁས་པ་ཞེ་པོ་ཅིག་བྱས། 社会活动家 དེ་ས་ག་རེ་ཅིག་ཟེར་གྱི་རེད་བ། དེ་འདྲས་ཅིག་དངོས་གནས་སྤྱི་ཚོགས་སྒང་ལ་རྦད་དེ་ལས་ཀ་ཆེན་པོ་དེ་འདྲ་བྱས་བྱས་བྱས་ལོ། མ་རེད་པས། ཆོས་དང་ནོར་དང་ཟེར་རེད་ལ། ནོར་ལས་བདག་རེད། ནོར་གཉིས་རང་རེད། གཅིག་དེ་ཟང་ཟིང་གི་ནོར་རེད། གཅིག་དེ་འཕགས་པའི་ནོར་རེད། རེད་པ། ད་ཟང་ཟིང་གི་ནོར་འདི་དེང་སང་དབང་ཡང་ཕུག་ཡིན་ན་ད་དབང་ཡང་ཕུག་ཚིག་མ་རེད་པ་ད། རེད་པ། ད་ལོ་མང་དེ་འདྲས། བྱས་བྱས་ཞུ་བ་དེ་འདྲས་མེད་ཁ་ལོ་སྒྱུར་མཁན་དེ་འདྲས་བྱེད་ཀྱི་ཡིན་ན་རེད། རེད་པ། ཡང་མིན་ན་ཁྱེད་རང་དངོས་གནས་དྲང་གནས་འཕགས་པའི་ནོར་བསགས་བྱས་བྱས། རེད་པ། སྦྱིན་པའི་ཕ་རོལ་ཏུ་ཕྱིན་པ་བྱས། མ་རེད་པས། མ་རེད་པས། འོ་ད་དེ་གའི་ཚང་མ་ཏིང་ངེ་འཛིན་ཕར་ཕྱིན་དྲུག་ཕ་རོལ་ཏུ་ཕྱིན་པ་བྱས། ཤེས་རབ་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ། དེ་གའི་བརྩོན་འགྲུས་ཀྱི་ཕ་རོལ་ཏུ་ཕྱིན་པ་བྱས་ཏེ་ད་འདུག་སེ་བྱེད་ཀྱི་ཡིན་ནའི་རེད། རེད་པ། ད་དེ་དེ་མ་ཡིན་པ་བདེ་བ། བདེ་བ་ཆ་བཞག་ན་བདེ་བ་གཉིས་རང་རེད། གནས་སྐབས་བདེ་བ་ཅིག་དང་མཐར་ཐུག་བདེ་བ་རེད། མཐར་ཐུག་བདེ་བ་ནི་སངས་རྒྱས་ཀྱི་གོ་འཕང་གྲུབ་བྱས་བྱས། ཨེ་ནས། རེད་པ། བྱང་ཆུབ་ཀྱི་གོ་འཕང་གྲུབ་བྱས་བྱས། རེད་པ། བྱང་ཆུབ་གོ་འཕང་གྲུབ་བྱས་བྱས། འཁོར་བ་ནས་ཡོངས་སུ་ཐར་བར་བྱས། དེ་གནས་སྐབས་བདེ་བ་བྱས་བྱས་ཚེ་འདི་སྐྱིད་ཤག་མི་རེ་མི་ཚེ་ཉིན་སྐྱིད་པོ་ཅིག་བསྡད་དེ་བདེ་བ་རེད་པ། གནས་སྐབས་བདེ་བ། དེ་ལྟར་ཁྱེད་རང་གནས་སྐབས་བདེ་བ་བསྐྲུན་གྱི་ཡིན་ནའི་རེད། མཐར་ཐུག་གི་བདེ་བ་སངས་རྒྱས་ཀྱི་གོ་འཕང་བསྐྲུན་གྱི་ཡིན་ནའི་རེད། ཡང་ཆོས་བྱས་བྱས་འཇིག་རྟེན་མི་ཆོས་བྱས་སྤྱི་ཚོགས་ལ་ཕན་ཐོགས་དངོས་གནས་དྲང་གནས་རྦད་དེ་ཚང་མས་བརྩི་བཀུར་བྱས་སྐད་གྲགས་ཡོད་ཅིག་བྱེད་ཀྱི་ཡིན་ནའི། ཡང་འགྲོ་བ་རིགས་དྲུག་ཆོས་ཀྱི་འཁོར་ལོ་བསྐོར་བྱས་རེད་པ། དེ་གི་ཡོངས་རྫོགས་ག་པར་བརྟེན་དགོས་ཟེར་ན་མི་ཚེ་རིང་པོ་ས་དེར་བརྟེན་དགོས་རེད། རེད་པ། མི་ཚེ་རིང་པོ་དེ་ག་པར་བརྟེན་དགོས་རེད་ཟེར་ན་གཟུགས་པོ་བདེ་ཐང་ས་དེར་བརྟེན་དགོས་རེད། གཟུགས་པོ་བདེ་ཐང་ས་དེ་ག་པར་བརྟེན་དགོས་རེད་ཟེར་ན་ནད་མེད་པ་དེར་བརྟེན་དགོས་རེད། རེད་པས། འོ་འདུག་སེ་ཡོང་བ་རེད། ལ། སྐད་ཆ་འདི་འདུག་སེ་རེད། ད་བཀའ་མོལ་འདི་འདུག་སེ་རེད། ད་ད་ལྟ་ང་ཚོའི་དཀྱིལ་འཁོར་གྱི་གསུང་ཡས་དེའི་ནང་ལོགས་ལ་ཡ། ང་ཚོའི་五神翻天 དེ八个字 ས་དེ་རེད། ལོ་八个字 ས་ཆོག་ང་ཚོའི་དཀྱིལ་འཁོར་གསུང་ཡས་དེ་རེད། ལོ། 预防为主，防治结合 ཟེར། ད་ང་རྒྱ་གར་ཤེས་མ་རེད། ཡག་པོ་བྱས། ཅིག་བྱེད་པ་ཞིག་བྱས་ཐོང་། ཁོ་གཉིས་ཕུགས་རྒྱང་སོ་སོའི་ནང་གཅིག་བཞག་ན་ཅིག་གོ་བ་ཞིག་ལེན་ན་ད། ཚིག་དེ་མིན། ཚིག་དེ་ལ་ད་མི་ན་བར་གནས་པར་བྱེད་དེ་མི་ཟེར་གི་ཡིན་ན་ལག་སྒྲ་ཡིན་ན་མིང་ཚིག་ཡིན་ན་མི་ན་བ་མི་ན་བ་ད། རེད་པ། 防治为主 ག་ས་ག་ས 预防为主 དེ་གོ་བདེ་བ་དེ་རེད། སྔོན་འགོག་གཙོ་བོ་བྱས་འབྱུང་བཅོས་ཟུང་འབྲེལ་བྱས། འདི་དེ་མི་ན་བ་ད་མི་ན་བ། དེ་ལོ་སྟོང་ཕྲག་གོང་ལ་གསུངས་འདུག་ད། ད་འདི་དེ་预防为主，防治结合 ཟེར་རྒྱ་གར་ནང་ལོགས་ནས་ཚུར་བསྒྱུར་བ་རེད། གཤིས་ཀ་ཁོ་རང་ཁ་ཁ་རེད་དེ་གཉིས། སྐད་ཁོ་རང་དེ་གཤིས་ཁོ་རང་། དོན་དག་བསམ་བཏང་དུས་ཙ་ན་ཤུགས་ག་རེ་ཆེ་འདུག་མི་ན་བར་གནས་པར་བྱེད་ཅེ་ན། དང་པོ་དེ་མི་ན་བར་གནས་པར་བྱེད་པ་རེད། དེ་འོབས་སུ་དེ་དུས་མ་སོང་ཁྱོད་རང་རྐུབ་ཏོ་ཞེ་དྲག་མེད་བྱས་དེའི་རྐང་པ་དེ་ཤོར་སོང་ན་མགྱོགས་པོ་མགྱོགས་པོ་ན་བ་གསོ་བར་བྱེད་པ་དང་ཟེར། ལོ། ང་ཚོ་སྔོན་མ་དེ་ཚོ་五神翻天 ཟེར་སློབ་གྲྭ་འདི་རིག་གནས་གསར་བརྗེ་འདི་ཚོ་ཙམ་ཅན་གྱི་སྟོབས་རང་བའི་ཀྲུའུ་རེད་བ། 维港 རེད་བ། ཁུ་ད་རྩི་ཐང་ཅན་གྱི་五神路线 དེ་དང་五神 ག་ས 方针 དང་ང་ཚོའི་ད་ བྱས། ད་རྩིས་གྲངས་བྱས་བྱས་དེ་ག་རེ་ཟེར་ན། རེད་བ། ཁོ་ཚོའི་དེ་ག་རེ་ཟེར་ན་ད་ལྟ་དེ་རེད། ག་ས། 治疗为主预防为辅预防ཁོ་ཤེས་ཁོར་མ་རེད། ཁོ་ཚོ་ནད་མེད་དངུལ་རེད་མ་རེད། དོན་དེ་འདྲ་རེད། བྱས་ཙང་ཁོ་ཚོ་ནད་ཁོ་ན་རོགས་བྱས་ན་ཡག་གོ། ང་ཚོ་དོན་མེད་རེད། དེ་འདྲ་མ་རེད། སྨན་དང་པོ་ན་ཚ་མེད་པ་བྱས་བདེ་ཐང་སྐོར་སྲུང་སྐྱོབ་བྱས། འདི་དངོས་གནས་རླབས་ཆེན་ཞེ་པོ་རེད་ཟེར། དངོས་གནས་རླབས་ཆེན་རེད་ད་བ། ཡིན་ནའི་སོ་སོས་དེ་སྐྱོར་བྱས་ད་ངས་ཞེ་དྲག་མི་ན་བ་ནས་དེ་དུས་ཙམ་འདི་གོ་དུས་ཙམ་འདི་མཆོག་ཏུ་སྐྱོར། ངས་གྲངས་ཀ་བརྒྱབ་ན་རྦད་དེ་དགོང་དག་ལ་ཞེ་བཅུ་བར་ལོ་གཅིག་སྐྱོར་ན་30་60་སྐྱོར་ཚར་ལ། སྐྱོར་ན་ཧ་གོ་མ་བྱུང་། ཞུ་རུ་བྱེད། འོ་དེ་ཆ། ང་ཚོའི་མེས་པོ་ཚོ་ལོ་སྟོང་ཕྲག་གོང་ནས་དཔེ་སྲིད་ཏོ་དེ་འདྲས་ཆ་ཚང་དེ་འདྲས་ཡག་པོ་དེ། ངས་ང་རང་ཨེམ་ཆི་རེད་ཅེས་ད་ཨེམ་ཆི་ཚེ་དྲི་མ་འདི་སློབ་ཡིན་དྲི་མ་ཆུ་དཀར་པོ་ཞིག་གོན་འགྲོ་ཙི་རྐང་བ་བཏང་བྱུང་ན། ཨ་ནི་ཁྱེད་རང་ག་རེ་ན་གི་འདུག་ང་ཁྱེད་རང་ང་ན་གི་འདུག་ག་ཅིག་ཟེར་རོགས་གནང་ཟེར་དེ་ངས་ཅིག་དྲིས་ཐུབ་ན་ད་མེད་ལས་ངན་དུ་གྲོལ་བ་རེད། མི་འདི་འདྲའི་预防ག་ཚོད་རེད། མི་ན་བ་གནས་པར་བྱེད་དེ་གཙོ་བོ་དམ་བཅའ་དེ་ཡིན་པ་ཞིག་ད་ཁྱོད་ན་ཧ་གོ་མ་འདུག་བྱས་ཙང་ད་དགོས་པ་དང་འབྲེལ་བ་ཟེར་དེ་འོ་དེ་རེད་དམིགས་ཡུལ་དེ་ལོ། ཅི་ད་ངས་དམ་བཅའ་ཟེར་དེ་ཟེར་བ་དམ་བཅའ། ང་ཚོའི་དམ་བཅའ་དེ་གས་མེས་པོ་སྟོན་པའི་གསོ་བ་རིག་པ་གཡུ་ཐོག་པའི་དམ་བཅའ་འོ་དེ་བཞག་གནང་བ་ད། ག་ཅི་ཉན་རེད་ཟེར་ན་ང་ཚོའི་ད་ལྟ་བོད་ཀྱི་གསོ་བ་རིག་པའི་བསྟན་པའི་ཁུར་ཆེན་ཆེ་ཆུང་ག་འདྲ་ཞིག་ཁུར་གི་ཡོད་མེད་ཤེས་ཀྱི་མ་རེད། ག་རེ་ཁུར་གི་ཡོད་ན་མེད་ན་བསྟན་པའི་ཁུར་པོ་ཁུར་མཁན་ཅིག་ཡིན་བྱས་ཏེ་གཉེན་ལ་མི་ན་བ་གནས་པར་བྱས་ཏེ་ད། ལ་གཉེན་ལ་མི་ན་བ་གནས་པར་བྱས་ཏེ། ན་བ་གསོ་བར་བྱེད་དུས་སུ་ཟེར་ན་ཁྱེད་རང་ཅི་རེད་པས་ཟེར་ན་ཡིན་ན་ཁྱེད་རང་མ་གསོ་ཤོར་ཚར་རེད། དགོངས་པ་དང་པོ་དེ་གོ་མ་ཆོད་ཚར་ཚར་བ་ལུང་པ་ནས་བྱུང་ཚར་བ་ཁྱེད་རང་ག་བྱེད་རེད། དང་པོ་ནས་ཁྱེད་རང་ཚོ་ན་ཚ་སྔོན་འགོག་བྱེད་ན་ཚ་མ་བྱུང་བ་བྱེད་རེད་བ། ལ། ངས་བཅོས་པ་ཡིན་ཟེར་ནས་ད་ང་དང་པོ་དུ་ཁུངས་ཤིག་ད་ཁྱོད་མ་གསོ་དུ་གཉིས་པ་དུ་ང་རའི་ཤུགས་ཀྱིས་ཨོ་བྱུང་ཟེར་ཡ་ཚོར་རེད་བ། རེད་བ། དེ་ན་ཨོ་ད་དེ་རེད། ད་ངས་འདི་ཚིག་དེ་ཚོ་འགྲེལ་བརྗོད་བཏང་བྱས་གོ་བ་ཚིག་དེ་ཚོ་དང་ད་དངོས་གནས་དགོངས་པ་བྱས་ད་དེ་འདྲས་ད་ལྟ་དེ་འདྲས་རེད་ལོ། དེ་དང་འོ་ད་དང་པོ་དེའི་ནང་ལ་དེ་རེད་མ་རེད་ང་ཚོས་འདུག་སོང་། མདོར་བསྡུས་བྱས་བཤད་ན་མི་ན་བ་གནས་པ་དང་གཞན་གྱི་བཅུད་གཞན་གྱི་བཅུད་བསྐུར་བ་ཟེར་ན། མི་ཚང་མས་གུས་ཞབས་བྱེད་ཡ་བྱེད་ག་འདྲ་སྤུ་གུ་སྐྱེས་ནོར་མི་ཅི་རིམ་ཅིག་བཟོ་འདྲ་ཡིན་ན་ཁྲུང་པོ་ད་ག་ཡི་གེ་སྐྱེས་ཚེ་སྐྱོབ་གསོན་ཅིག་ལ་རུང་། མི་ཅི་དང་ཅིག་སྐྱེས་ད་ག་ཁྱོད་སྤྱི་ཚོགས་བྱས་རྗེས་མ་བཞག་མིའི་རིགས་ལ་བྱས་རྗེས་མ་བཞག་པ། མིའི་རིགས་ལ་བྱས་རྗེས་ཆེན་པོ་དང་མིའི་རིགས་ལ་ཡ་ཕན་པ་རླབས་ཆེན་ཅིག་མ་གྲུབ་པ་མི་ཚང་མ་དེ་ཞིག་ཀུན་གྱིས་མཁྱེན་ཁོང་གིས་མཁྱེན་ན་ཁོ་གིས་མཁྱེན་ཁོ་གཉིས་འཆམ་པོ་ཡོད་ན་ཁོང་གིས་མཁྱེན་ན་ཁོ་གཉིས་འཆམ་པོ་མེད་ན་ནོར་བུ་དེ་ནས་མཁྱེན་ན་ནོར་བུ་དེ་གིས་མཁྱེན་ཡོང་མ་རེད། གཞན་གྱི་བཅུད་བསྐུར་བ་འདོད་པས། གཞན་གྱི་བཅུད་བསྐུར་བ་མི་ཚང་མས་མཁྱེན་ནས་མི་ཚང་མས་མཁྱེན་ན་མི་ཚང་། མིའི་རིགས་དང་སྤྱི་ཚོགས་ལ་དངོས་གནས་དྲང་གནས་བྱས་རྗེས་རླབས་ཆེན་བཞག་ཅིག་དགོས་རེད་པ། བྱས་རྗེས་རླབས་ཆེན་བཞག་མཁན་བཞག་དགོས་བྱུང་ཁོ་ལ་འདི་དགོས་མ་རེད་ནས། དུས་ཚོད་དགོས་རེད་རླབས་ཆེན་བཞག་དུས་ཚོད་དེ་ག་རེ་དགོས་མི་ཚེ་དགོས་རེད། མི་ཚེ་དེ་ག་བ་རེད་ཟེར་ཚེ་རིང་པོ་བསྟེན་དགོས་རེད། ཚེ་རིང་པོ་ན་ཚ་མེད་པ་བསྟེན་དགོས་རེད། རེད་མ་རེད། ནད་མེད་པ་གསོ་བ་རིག་པ་བསྟེན་དགོས་རེད། རེད་མ་རེད། འོ་བྱས་ཙང་འོ་འདུག་སེ་སོང་བ་རེད། མ་གཏོགས་ཅིག་ཁྱེད་རང་ཨེམ་ཆི་ལོ་ད་ཡག་པོ་བྱིས་ད་མི་ཚོ་གི་བྱིང་པའི་སྐབས་རྒྱབ། ཁྱེད་རང་ཟས་ནོར་ཐམས་ཅད་ཡར་ཁུག་བཀྱག་ཡོང་གི་རེད་དོ་གསུངས་པ་མ་རེད་ད། འོ་དེ་འུ་སུ་མ་རེད། བྱས་ཙང་འོ་ད་དེ་ནང་ང་རང་ཚོ་ད་དེ་རེད། ང་རང་ཚོ་ནང་རིག་པའི་སྐད་ཆ་བཤད་པ་ཡིན་ན། ཀུན་གྱིས་མཁྱེན་ནོ་ཚང་མས་རྗེས་སུ་བྱེད་ཡ་དེ་སངས་རྒྱས་ཀྱི་གོ་འཕང་དེ་རེད་པ། རེད་པ། སངས་རྒྱས་དེ་རེད་པ། བླ་མ་དེ་རེད་པ། མ་རེད་པས། དེ་སངས་རྒྱས་ཀྱི་གོ་འཕང་སྒྲུབ་དགོས་བྱུང་ན་ཨ་འདི་ལས་སླ་པོ་བ་ཡོད་རེད། དེ་དང་འདི་དུས་ཚོད་རིང་པོ་ཅིག་མེད་པར་གོ་མྱོང་ཡོད་མ་རེད་པ། ཚེ་རབས་ང་རང་ཚོ་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ཨ་ནི་མི་ཚེ་གཅིག་ནང་ལོགས་ལ་གྲུབ་ཐུབ་མ་རེད། ལས་སླ་པོ་ཡ། ད་ཇི་ལྟར་མ་རེད་མ་གཏོགས་ཡོད་མ་རེད་པ། ང་རང་ཚོ་ཚེ་གཅིག་ལུས་གཅིག་སངས་རྒྱས་ཀྱི་གོ་འཕང་སྒྲུབ། ཚེ་རིང་པོ་བྱུང་མིན་ནས། བྱས་ཙང་འོ་ད་དེ་རེད། ང་རང་ཚོ་བྱས་ན་གཡུ་ཐོག་པ་དེ་གྲུབ་ན་གཡུ་ཐོག་པ་ཆ་བཞག་ན་ཁོང་སྐྱབས་གནས་སེམས་ཤུགས་རེད་པ། རེད་པ། ད་འཁོར་ནས་སེམས་པ་ཆེན་པོ་རེད་པ། འོ་ད་དེ་འདྲས་རེད། བྱས་ཙང་ངས་ད་སྐད་ཆ་ཁ་ཤས་ད་སྐད་ཆ་ཁ་ཤས་ད་ཕལ་པ་རེད་ཟེར་ཆོག་མི་འདུག་ཁྱེད་རང་ལས་དེ། བྱས་ཙང་གང་ལྟར་ང་རང་ཚོ་ད་ལྟ་ལེའུ་འདི་ནང་ལ་གཉིས་གསུངས་པ་རེད། གཅིག་དེ་འདི་དང་པོ་དེ་འོ་དེ་རེད། ཁྱེད་ཚོ་ཨ། ཁྱེད་ཚོ་ཨ། འོ་ད་དེ། ད་འདི་བྱས་བྱས་ད་ང་ཚོ་ངོ་ཤེས་དགོས། ད་གང་ལྟར་ངས་ཚིག་ཅིག་བེད་སྤྱོད་བཏང་སོང་ཨ། ང་ཚོ་བོད་ཀྱི་གསོ་བ་རིག་པའི་བསྟན་པའི་ཁུར་ཆེན་འཁུར་མཁན། ཁུར་ཆེན་ག་རེ་འཁུར་གི་ཡོད་མེད་ལ་མ་ལྟོས་པའི་དམ་བཅའ་དེ་འོ་དེ་རེད། ད་དམ་བཅའ་དེ། ལོ། ང་ཚོ་ག་རེ་བྱེད་ཉན་རེད་ཟེར་ན། ང་ནད་པ་ཅིག་ལོང་སོང་ན་ཁུར་ཁུར་ཁུར་བྱས་ཁྱེད་རང་ག་རེ་མྱོང་གི་འདུག་ཟེར་དུས་ཙམ་ན། དེ་འདྲ་མ་སོང་ཨ། ངས་དང་པོ་དེ་ད་ང་དེ་རིང་ནད་པ་མི་འདུག་ང་ལས་ཚར་སོང་ཟེར་བྱས་བྱས་དེ་རེད་མ་སོང་ང་། འོ་ད་ལྟ་ང་རང་ཚོ་དེ་ཇི་ལྟར་འོ་དེ་དེ་ཇི་ལྟར་གསོ་བ་རིག་པའི་དམིགས་ཡུལ་དེ་འོ་དེ་རེད། བྱས་ཙང་དངོས་གནས་དེ་ད་ལྟ་ང་རང་ཚོ་གི་རྦད་དེ་ག་ས་གཡུས་ཁང་འོ་ཡི་གྲུབ་གང་འདི་བྱས་ད་རྦད་དེ་སློབ་ཆེན་ང་ཚོའི་སྔོན་མ་གསུངས་པ་དེ་དང་རྦད་གཅིག་པ་གཅིག་རྐྱང་རེད་བ། ཁོ་རང་ཚོ་སྐོམ་ཆེན་མིན་འགྲོ་བསམ་བསམ། ལོ། ད་ངས་ཚིག་ཁ་ཤས་ད་ག་ཚང་ལ་ཉན་ཡས་ཆེད་དུ་ཆོག་གི་ཡོད་རེད། གཞན་པ་ཅི་ཞིག་ཁ་ཤས་ཧྥེ་ཁོ་ཨ་ཅན་པ་འོ་ད་དེ་རེད། ད་ངས་ཞུ་ཡས་དེ་དེ་རེད། ད་ད་ག་ཤ་ན་ག་དུས་ཚོད་རེད་བ། ད་ཡག་པོ་བྱུང་མ་སོང་། ད་མ་འགྲིག་དེ་གི་ཁྱེད་རང་རྣམ་པས་ཞུ་སོང་བ། ད་ཤ་མ་ཡག་པོ་ད་དེ་ད་ཨི་ལེ་གང་དེ་གི་དེ་འདྲ་རེད་མ་རེད་ཁྱེད་རྣམ་པས་ད་རེད་མ་ངས་དེ་ཡིན་སི་པོ་མ་ད་ཨི་ལེ་དགོངས་པ་བཞེས་ད། དགོངས་པ་བཞེས་བྱས་ག་རེ་ཟེར་ན་ངས་གཅིག་ལ་ཡང་དགའ་བསུ་ཞུ་གི་ཡོད། གཅིག་ང་མོས་པ་ཞེ་དྲག་བྱེད་ཀྱི་མེད། དགའ་བསུ་ཞུ་ཡ་དེ་ག་རེ་ཟེར་ན་དེ་འགྲིག་མ་སོང་། མ་འགྲིག་རེད། མ་འགྲིག་ག་རེ་རེད་ཟེར་ན། འདི་རྒྱུ་མཚན་གཅིག་དྲངས་བྱས་གནས་ལུགས་དང་རྒྱུ་མཚན་དེ་འདྲ་བཤད་ན་སྐྱོན་དེ་འདྲ་ཡོད། དེ་རིང་འདུག་སེ་མ་བཤད་ཚེ་འདུག་སེ་ངོས་འཛིན་བྱས་ན་གོ་བ་མེད་ན་ཡང་འདི་འདུག་སེ་ཡོད། བརྒྱ་ཆ་100་ཐམ། ད་དེ་མེད་པ་ཅིག་འོ་དེ་འདྲ་ག་ཚོད་ན་ཅི། དེ་ཁུངས་འདུག་ཁྱོད་ནོར་ད་ག་བཤད་མཉམ་བྱས་རེད་ཟེར་བྱས་ཡིན་གྱི་ཁོང་ག་བྱས་རེད་ཟེར་ན། དེ་ངོ་མ་ཁྱོད་སུ་གཅིག་གིས་འདུག་ཟེར་དྲི་བཤད་ཀྱི་མེད་པ་ཨེ་འདི་འདྲ་བྱས་ཟེར་ན་ཡང་དེ་ཏན་ཏན་ཞིག་ཡོད་མ་རེད་ལ། རབ་ཏུ་ཞུ་དགོས་པ་ནི་དེ་གས་ག་རེ་བྱེད་ཡོང་གི་འདུག་བོད་ཀྱི་གསོ་བ་རིག་པའི་བསྟན་པ་དེ་འཕེལ་རྒྱས་འགྲོ་ཡ། དེ་ལ་གནོད་སྐྱེལ་གི་འདུག་དེ་ལ་ཕན་གི་འདུག་ཟེར་འོ་དེ་སྐོར་ད་གཙོ་བོ་དམིགས་ཡུལ་དེ་དེ་རེད། བོད་ཀྱི་གསོ་བ་རིག་པའི་བསྟན་པ་དེ་འཕེལ་རྒྱས་འགྲོ་ཡ་རེད་པ། ག་ཚོད་འཕེལ་རྒྱས་འགྲོ་ཡ་དང་དེ་དར་རྒྱས་འགྲོ་ཡ་དེ་ཡ་དེ་གོང་མཐོར་འགྲོ་ཡ་ལ་ཕན་ཐོགས་ཤིག་ཡིན་ན་དངོས་གནས་དྲང་གནས་འགྲིག་རེད་ད། དེ་ཚེ་ད་ལྟ་འདི་གསུངས་པ་རེད། སེམས་ཅན་ཕན་ལ་མི་བརྟེན་པ། བསོད་ནམས་ཚོགས་ཀྱི་རྒྱུ་ཡིན་ནོ་གསུངས་པ་རེད་ད། སེམས་ཅན་ལ་ཡང་ཕན་ཡག་གི་བྱ་བ་ཅིག་ཡིན་པས་ན་ད། ང་གཉིས་མ་མཐུན་པ་བྱས་བྱས་རྒྱག་རེས་ཤོར་བསད་རེས་བཏང་ནས་བསོད་ནམས་བསགས་ཡག་གི་རྒྱུ་རེད་གསུངས། གཞན་དུ་གནོད་མནར་དགེ་བ་ཡང་ཟེར་རེད། གཞན་དུ་གནོད་མནར་མནར་མེད་ལ་སོགས་རབ་ཏུ་སྟེར་ཟེར། རང་ཉིད་འདྲིས་འཆམ་པོ་ཞེ་དྲག་བྱུང་དུས་གཞན་དག་གནོད་སྐྱེལ་དགོས་རུང་མིན་ལ་ཡ། དེ་འདུག་སེ་རེད་ཟེར་ན་གསོ་བ་རིག་པའི་བསྟན་པ་འཕེལ་རྒྱས་འགྲོ་ན་མི་རིགས་ལ་སྐྱོན་བྱེད་འགྲོ་བ། ལོ། དེ་བ་དུས་རབས་ཀྱི་ག་ཚོད་རེད། དེ་ལ་སྐྱོན་བྱེད་འགྲོ། མི་རིགས་ལ་སྐྱོན་བྱེད་འགྲོ། མི་རབས་ལ་སྐྱོན་བྱེད་འགྲོ། དེ་མཐུན་པའི་ད་ལྟ་མཐུན་པ་ཡིན་པའི་དེ་མཐར་གཏུགས་བྱས་བཤད་ན་མནར་མེད་རེད་གསུངས། མནར་མེད། མནར་མེད་ལ་སོགས་རབ་ཏུ་སྟེར་ཟེར། ཁྱེད་ཚོ་མེད། དེ་དག་འོ་ད་དེའི་ནང་ལ་ཡང་དེ་རེད། དེ་དག་ང་ཚོ་ད་ང་ཚོ་དཔེ་དེ་ཕན་ཐོགས་ཡ་དང་ཡར་རྒྱས་འགྲོ་ཡ་ཅིག་དོན་དག་རྩོད་པ་ཁོ་བ་རེད། ལོ། ཚན་རིག་ཟེར་ད་ག་སེ་ད་ག་སེ་ཕྱིན་ཡོད་མ་རེད་ད། ལོ། མང་པོ་རྩོད་བྱས་མང་པོ་རྩོད་ཁོ་ཐབས་མེད་པ། རེད་པ། ནས་ཁོང་འདྲ་རྒྱུ་མཚན་ཚོ་རྐང་པ་བཙུགས་ས་ཡག་པོ་ཚོ་བྱུང་དེ་བྲིས་རེད་པ། འོ་དེ་རེད་ད། ཡིན་ན་ད་སྐད་ཆ་ནོར་བ་བཤད་འདྲ་ཡིན་ནའི་ང་ཚང་མ་བཤད་ཚར་སོང་ད། མ་འགྲིག་ཚོ་ཚོ་ཐུགས་འཛིན་གནང་གི་མ་རེད་ད་བཤད་ན། ང་ཚོས་བཤད་ཡས་གཙོ་བོ་ད་རེད། རེད་པ། རྩ་རྒྱུད་ཀྱི་གཙོ་གནད་ནང་དོན་རྣམས་ཇི་ལྟར་བྱས་ནས་གོ་བ་ཡག་པོ་རེད་ཟེར། ད་ནི་ཁ་བྱང་དེ་ང་ལ་ཁ་བྱང་འོ་ད་རེད་པ། བྱས་ཙང་ཁ་སང་གཅིག་ཞུས་པ་རེད་ད་ཞུ་ཡས་རེད། བྱས་ཙང་ཁ་སང་དེའི་ནང་ལ་ང་ཚོས་ཞུ་ཡས་དེ་ག་རེ་ཟེར་ན། ང་རང་ཚོ་གི་ད་དཔལ་ལྡན་གསོ་བ་རིག་པའི་གཞུང་རེད་པ། བྱས་ཙང་ང་རང་ཚོ་གི་ད་ལྟ་ང་ཚོས་ག་འདྲ་ཅིག་ཟེར་གྱི་ཡོད་རེད་ཟེར་ན། དཔལ་ལྡན་གསོ་བ་རིག་པའི་གཞུང་འདི་ཉིད་བོད་མི་རིགས་རང་ཉིད་ཀྱི་ཐུན་མོང་མ་ཡིན་པའི་ད་རེད་པ། གསོ་བ་རིག་པའི་གཞི་རྩའི་རིག་པའི་གཞུང་ལུགས་དེ་རེད། བྱས་ཙང་གསོ་བ་རིག་པའི་གཞི་རྩའི་རིག་པའི་གཞུང་ལུགས་དེ། བོད་མི་རིགས་རང་ཉིད་ཀྱི་ཡུལ་དུས་དབང་པོའི་སྒོ་དང་ཉེ་བར་འཚམས་པ་ཞིག་ཡིན། སྡོམ་ཚིག་འདི་བཞག་ཡོད། དེ་ནི་ཡུལ་དུས་དབང་པོའི་སྒོ་དང་ཉེ་བར་འཚམས་པ་ཟེར། བྱས་ཙང་དབང་པོའི་སྒོ་དང་ཉེ་བར་འཚམས་པ་ཟེར་དེ་བཤད་པ་ཡིན་ན། ང་རང་ཚོ་གི་ད་ལྟ་གཞུང་འདི་ཉིད་རེད་པ། དེ་གསལ་བཤད་ཅིག་འདོད་པ་ཡིན་ན། མཁས་བླུན་བར་མ་དང་བཅས་པ་ཟེར་དེ་རེད། མཁས་བླུན་བར་མ་དང་བཅས་པ། ཀུན་གྱིས་ཡིད་ཆེས་ཤིང་དང་བ་གཏད་ཐུབ་པའི་གཞུང་ཅིག་ཡིན་ཟེར་འདུག་ཟེར། ཀུན་གྱིས་ཡིད་ཆེས་ཤིང་དང་བ་གཏད་ཐུབ་པའི་གཞུང་ཅིག་ཡིན། དེ་ལ། བྱས་ཙང་ཀུན་གྱིས་ཡིད་ཆེས་ཤིང་དང་བ་གཏད་ཐུབ་པའི་ཟེར་དེ་ང་རང་ཚོ་གཞུང་དེ་ཉིད་ཆ་བཞག་པ་ཡིན་ན། དྲི་བ་གསུང་ཡས་དེ། མཁས་བླུན་བར་མ་དང་བཅས་པ་ཟེར་དེ་ཚང་མ་ལ་ཡ། རེད་པ། ཚང་མའི་གི་བསམ་བློའི་འདུ་ཤེས་དང་། བསམ་བློའི་དད་ཞེན། བསམ་བློའི་བརྩེ་དུང་། དེ་དང་ཉེ་བར་འཚམས་པ་ཅིག་ཡིན་ཟེར། མཁྱེན་སོང་ངས། མཁྱེན་སོང་ངས། ད་འོ་ད་དེ་རེད། དེ་ཡིན་ཙང་འདི་དང་འཚམས་པ་དེ་ག་འདྲས་ཅིག་རེད་ཟེར་ན། རེད་པ། ང་རང་ཚོ་སྡེ་སྲིད་རིན་པོ་ཆེ་ཟེར་གཅིག་གསུངས་རེད། སྡེ་སྲིད་རིན་པོ་ཆེ། སྡེ་སྲིད་རིན་པོ་ཆེ་ག་འདྲ་ཅིག་གསུངས་པ་རེད་ཟེར་ན། རེད་པ། དབང་རྣོན་ཆོས་ཀྱི་རྗེས་སུ་འབྲང་། རྨོངས་པ་ཆོས་ཀྱི་རྗེས་སུ་འབྲང་། རེད་པ། རྨོངས་པ་ཆོས་ཀྱི་རྗེས་སུ་འབྲང་ཟེར། རེད་པས། ད་ག་རེ་ཟེར་ན། ད་ལྟ་དེའི་ནང་ལ་ཡ་ད་ལྟ་དེའི་ནང་དེ་ཚིག་དེ་འདུག་ཟེར་གྱི་ཡོད། ད་ང་རང་ཚོ་དུས་རྒྱུན་བཤད་ཡ་ད་འདུག་ཚིག་དེ་ཡང་གཙོ་བོ་དེ་བེད་སྤྱོད་མ་བཏང་བྱས། ཚིག་འཇམ་པོ་ཅིག་བེད་སྤྱོད་བཏང་ན། དབང་རྣོན་ཆོས་ཀྱི་རྗེས་སུ་འབྲང་། དབང་རྟུལ་དད་པའི་རྗེས་སུ་འབྲང་། རེད་པ། དབང་རྣོན་ཆོས་ཀྱི་རྗེས་སུ་འབྲང་། དབང་རྟུལ་དད་པའི་རྗེས་སུ་འབྲང་། རེད་པས། བྱས་ཙང་ང་རང་ཚོ་འདུག་ཚང་མ་དང་ད་ལྟ་དེ་བྱས་པས་ན། རེད་པ། མཁས་པ་ཆོས་ཀྱི་རྗེས་སུ་འབྲང་། རེད་པ། མཁས་པ་ཆོས་ཀྱི་རྗེས་སུ་འབྲང་། ཡང་མིན་ན། རེད་པ། རྨོངས་པ་གང་ཟག་གི་རྗེས་སུ་འབྲང་། དེའི་དོན་དག་ཅི། རེད་པས། ད་ལྟ་བཤད་ན། ད་ལྟའི་ཚིག་ཅིག་བཤད་ན། ང་ཚོས་ཆོས་ཀྱི་རྗེས་སུ་འབྲངས་པ་མ་གཏོགས་གང་ཟག་གི་རྗེས་སུ་འབྲང་རྒྱུ་ཡོད་མ་རེད་ཟེར་གྱི་ཡོད། རེད་པས། ཅི་ཚོ་ཚང་མ་གོ་ཡ། ཅི་ལ་ད་དེ་གསལ་པོ་བྱས་བཤད་པས་ན་ང་ཚོའི་གཞུང་འདི། ཚིག་དེ་གི་གནས་ཚུལ་དེ་གི་དེ་འདྲ་ཅིག་འོག་ལ་ཡ་ག་རེ་རེད་ཟེར་ན། ཕྱི་ལྟར་དུ་སངས་རྒྱས་ཀྱི་བཀའ་ཡིན་ཟེར། ཕྱི་ལྟར་དུ་སངས་རྒྱས་ཀྱི་བཀའ་ཡིན་ཟེར། ནང་ལྟར་དུ་པཎྜི་ཏ་ཡི་བསྟན་བཅོས་ཡིན་ཟེར། གསང་བ་ལྟར་ན་གཡུ་ཐོག་པའི་གསུང་ཡིན་ཟེར། འོ་ད་འདུག་ཟེར། རེད་པ། མཁྱེན་སོང་ངས། བྱས་ཙང་ད་ད་ལྟ་ང་ཚོས་ག་རེ་ཟེར་ན། ངས་ཁ་སང་ཞུ་ཡས་ཀྱི་ཞུ་བྱའི་དོན་དག་དེ་ག་འདྲ་ཞིག་བཞག་གི་ཡོད་ཟེར་ན། གསང་བ་ལྟར་དུ་ཟེར་དེ་རེད། གསང་བ་ལྟར་དུ་གཡུ་ཐོག་པའི་གསུང་ཡིན་ཟེར། འོ་དེ་གནས་བབ་འདི་ག་ནས་བཤད་པ་ད་འདི་ག་ནས་ཞུས་པ་རེད། དེ་གོ་ནོར་ཐེབས་གནང་རྒྱུ་ཡོད་མ་རེད། བྱས་ཙང་འདི་ཡིན་ཙང་གལ་ཏེ་ཁྱེད་རང་གི་རེད་པ། དད་ཞེན་དང་། ཁྱེད་རང་རང་གི་འདུ་ཤེས་དང་། རེད་པས། ཁྱེད་རང་རང་གི་ལ་རྒྱ་དེ་འདྲ་ཅིག་ག་ནས་བཀའ་ཡི་དབང་དུ་དགོངས་པ་བཞེས་ན། དེ་འགྲིག་གི་རེད། དེ་འགྲིག་གི་རེད། རེད་པས། བཀའ་ཡི་དབང་དུ་བཞེས། ཡང་། ཁྱེད་རང་གིས་དེའི་ནང་ལ་ནང་ལྟར་དུ་པཎྜི་ཏ་ཡི་བསྟན་བཅོས་བྱས་བྱས་དགོངས་པ་བཞེས་ནའི་འགྲིག་ཡང་གསང་བ་ལྟར་དུ་གཡུ་ཐོག་པའི་ག་རེ་ཟེར་ན། རེད་པ། འདི་བྱས་བྱས་གསུངས་ནའི་འགྲིག་ཁྱེད་རང་། དེ་དང་དེ་གས་ཚང་མ་ང་རང་ཚོ་གཞུང་འདི་ལ་ཅིག་ཆ་བཞག་པ་ཡིན་ན། རེད་པ། གང་ལ་དབང་པོའི་ཡུལ་དུས་དབང་པོའི་སྒོ་དང་ཉེ་བར་འཚམ་ཟེར། ཡུལ་དུས་དབང་པོའི་སྒོ་དང་ཉེ་བར་ཟེར། ང་ཚོས་སུ་གཅིག་ལ་ཡིན་གཅིག་མིན་གཅིག་བཀའ་ཡིན་པ་ཁྱེར་ནས་བཙན་ཤེད་བྱས་དེ་རེ་བ་དེ་གནང་ཡོད་མ་རེད། རེད། ང་ཚོས་བསྟན་བཅོས་ཡིན་ཡིན་གཅིག་མིན་གཅིག་དེ་ཁྱེར་ནས་དེ་གནང་ཡོད་མ་རེད། རེད། བྱས་ཙང་འོ་དེའི་ང་ཚོས་ད་ལྟ་ང་ཚོས་ཡིན་ནའི་ངས་ད་ལྟ་བཤད་ཡ་ཡོད་རེད་པ། ངས་ད་ལྟ་བཤད་ཡ་དེ་ང་ཚོ་གཅིག་དེ་ལྟ་ཤོད་ཤེས་རེད། སློབ་གྲྭ་ཆེན་མོ་བྱས་ནས་བྱས་བྱས་ད་ལྟ་འཛིན་གྲྭ་མཐོ་པོ་སླེབས། རེད་པ། འཛིན་གྲྭ་མཐོ། ང་ཚོ་འདི་ན་ཡོད་པའི་འཛིན་གྲྭ་གཉིས་རེད་པ། གཅིག་དེ་ག་རེ་ཟེར་ན་ང་རང་ཚོ་གི་དར་མའི་འཛིན་གྲྭ་དེ་རེད་པ། བཅུ་པ་དང་། རེད་པ། རྨང་གཞི་ཆ་ཚང་ཡོད་པ་དེ་ད་བཤད་མ། ང་རང་ཚོ་ད་ལྟ་བན་ཐོད་པ་ཆ་བཞག་པ་ད་ལྟ་11། མ་རེད་པས། དུས་སང་བི་ཡེ་བྱས། རེད་པས། བྱས་ཙང་མཐོ་པོ་སླེབས། བྱས་ཙང་ངས་མཐོ་པོ་དེའི་ཚད་གཞི་དེའི་སྒང་ནས་རེད་པ་འདུག་ཟེར་ཏེ་ཞུས་པ་ཡིན། ཁ་སང་འདི་མཁྱེན་སོང་ང་། བྱས་ཙང་ང་ཚོས་འོ་ན། གསང་བ་ལྟར་དུ་གཡུ་ཐོག་པའི་བཀའ་ཡིན་པ་ཡིན་ན། འོ་ན་ཕུན་སུམ་ཚོགས་པ་ལྔ་ལྡན་བཤད་པ་ག་རེ་ཟེར། རེད་པས། ཕུན་སུམ་ཚོགས་པ། བྱས་ཙང་ཕུན་སུམ་ཚོགས་པ་ལྔ་ལྡན་འདི། རེད་པ། ངས་ཁ་སང་ཅིག་ཞུས་ཚར་བ། སྤྱི་མཚན་ཅིག་རེད། རེད་པས། རེད་པ། བྱས་ཙང་འོ་ད་འདུག་ཟེར། བྱས་ཙང་ཡང་ངས་ཅི་སྟེ་ཁ་སང་ཚིག་དེ་བརྗེ་པོ་གཞན་དག་ཅིག་ཀློག་ཅེས་བཤད་ན། ཡང་ཚིག་དེ་གཞན་དག་ཅིག་བརྗེ་པོ་ཅིག་ཀློག་ཅེས་བཤད་ན། རེད་པས། དབང་པོ་རྣོ་རྟུལ་གྱི་ངོས་ནས། རེད་པས། སོ་སོ་གི་དད་ཞེན་གྱི་ངོས་ནས་བསམ་བློ་བཏང་ན་ཡང་བཀའ་ཅིག་འདུག་ཟེར་རེད་པས། འོ་ད། དེ་ནས་ང་རང་ཚོ་དེའི་ནང་ལ་ཆ་བཞག་ང་རང་ཚོ་གཞུང་དེ་གོ་བ་དེ་བཤད་ད་ངས་ཅིག་དུས་རྒྱུན་ནས་ཟེར། ང་ཚོའི་གཞུང་དེ་བོད་གསོ་བ་རིག་པའི་གཞུང་དེ་གོ་བ་ནས་གོ་བྱུང་སོང་། སྟབས་བདེ་པོ་བྱས། ལས་སླ་པོ་བྱས། རེད་པ། སྒོམ་བདེ་པོ་བྱས་གོ་བ་ནས་འདུག་དེ་ཡོད་མ་རེད། བྱས་ཙང་། སྤྱི་དང་བྱེ་བྲག་གི་གོ་བ་ཡོད་རེད། རེད་པས། དངོས་བསྟན་དང་ཤུགས་བསྟན་གྱི་གོ་བ་ཡོད་རེད། དྲང་དོན་དང་ངེས་དོན་གྱི་གོ་བ་ཡོད་རེད། རེད་པས། བྱས་ཙང་ཁ་སང་ཞུས་ཡོད་པ་དེ་རེད། མཁྱེན་སོང་ང་། བྱས་ཙང་ཁ་སང་མགོ་དེ་ཡང་ངས་ཁ་སང་ཅི་བྱས་ཡང་གལ་ཏེ་བསམ་བློ་དེ་རྒྱ་ཆེན་པོ་ཆགས་མེད་ན་རེད་པས། ད་ཡིན་ན་ང་ཚོ་འདུག་ཟེར་རྒྱ་ཆེན་པོ་ཆགས་མཐོ་ས་ཅིག་ལ་ཅིག་ལ་ན། རེད་པ། རིང་ས་ཅིག་ནས་བལྟས་ཡོང་དུས་ཙང་ཁ་སང་སྐད་ཆ་མཐོ་པོ་བྱས་བྱས་བཤད་རེད་པ། རེད་པ། དེའི་ཁ་ནས་བཤད་དུས་ཙང་འོ་ད་དེ་མ་གཏོགས་གནས་ཚུལ་དེ་རེད། དེ་ཁ་སང་སྔོན་མ་འདིར་ངས་གསལ་བཤད་རྒྱག་འདོད་ཞིག་བྱས་པ་རེད། གསལ་བཤད་རྒྱག་འདོད་ཞིག་བྱས་པ་རེད། ད་ཡིན་ནའི་འདི་ད་ལྟ་དེ་རེད་བ། ངས་ཁ་སང་སྔོན་མ་ཞུས་ད། ད་ང་རང་ཚོ་དངོས་གནས་བྱས་ན་རྒྱ་མཚོ་ཟེར་བཤད་ན་སློབ་གྲྭ་ཆེན་མོ་གཅིག་ངོས་ནས་བཤད་ན་རྦད་དེ་རྒྱུན་ལྡན་གྱི་གནས་ཚུལ་ཅིག་རེད། རྦད་དེ་རྒྱུན་ལྡན་གྱི་གནས་ཚུལ་ཅིག་རེད་པས། ད་ཡིན་ནའི་ང་རང་ཚོ་སྐད་ཆ་དྲང་པོ་རེད་བཤད། ང་རང་ཚོ་སློབ་གྲྭའི་ནང་ལོགས་བཤད་པ་ཡིན་ན། རེད་པ། དངོས་འབྲེལ་དྲང་འབྲེལ་གྱི་ད་ལྟ་རྦད་དེ་ལྗང་མདོག་ཡིན་ཟེར་ཏེ། འདི་ལྗང་མདོག་ཡིན་ཟེར་གཏན་འཁེལ་བ་ཅིག་རེད་པས། དཔེར་ན་ང་རང་ཚོ་ཆ་བཞག་པ་ཡིན་ན། རེད་པ། ཞེ་ན་ཕར་ཆ་བཞག་ལྗང་མདོག་དང་ལྗང་ཁུ། 什么叫 ལྗང་མདོག 什么叫 ལྗང་ཁུ། རེད་པས། ད་དཔེ་ལ་ཆ་བཞག་འདི་འདྲ་ཅིག་ལ་ལྗང་མདོག་ཟེར་གི་རེད་པས། འོ་ན། བོད་སྐད་བེད་སྤྱོད་བཏང་རྗེས་ལྗང་མདོག་ཟེར་དེ་དང་ལྗང་ཁུ་ཟེར་བོད་སྐད་ནང་ལབ་ན། ལྗང་མདོག་ཟེར་དེ་ག་འདྲ་ཟེར་ལབ་ན་ཡག་པོ་རེད། རེད་པ། དེའི་ད་ལྟ་ངས་གསལ་པོ་ཞིག་ལབ། རེད། ད་ཡིན་ནའི་ང་རང་ཚོ་དེ་མི་ལམ་ཁ་དེ་འགྲོ་གི་རེད། ཡིན་གཅིག་མིན་གཅིག་འགྲོ་གི་རེད་ཟེར། མི་ཚོ་འགྲོ་མ་ཐུབ་ང་ཚོ་འགྲོ་མ་ཐུབ་ཅེས་ཡོད་མ་རེད་ཟེར། ང་ཚོའི་མེས་པོ་ཚོ་རྗེས་ལུས་ཁྱོན་ཐེབས་ཡོད་མ་རེད། ད་རྗེས་ལུས་དེ་ནས་ང་དང་ང་འདྲ་བ་འདུག་རེད་པས། ཡིན་ནའི་ང་ཚོས་དང་པོ་གཅིག་ཕྱིན་ན། ཁབ་གཟུགས་ཀྱི་ལོག་ཤེས་ན་གོམ་པ་རྒྱག་ཤེས་ཀྱི་རེད་ཟེར་བ་ད། ཁབ་གཟུགས་ཀྱི་ལོག་ཤེས་ན་གོམ་པ་རྒྱག་ཤེས་ཀྱི་རེད་ཟེར། ད་ཁབ་གཟུགས་ལོག་མ་ཤེས་ན་གོམ་པ་རྒྱག་ཤེས་ཀྱི་མ་རེད་ཟེར། རེད་པས། བྱས་ཙང་འོ་ད་དེ་རེད་དེ་ན། དེ་འདྲས་གསུངས་དང་། ང་གཅིག་ཞུས་ཚར་ལ། ད་དེ་བྲིས་ཡོད་རེད། ད་ལྟ་ཁྱེད་རང་རྣམ་པས་བྱས་ན། ཁ་སང་ཞུས་དེ་འདྲས་ཅིག་ཞུས་ཡོད། ཁྱེད་རྣམས་དགོངས་འཆར་ག་རེ་བྲིས་སོང་ཟེར། ཁྱེད་རྣམས་དགོངས་འཆར་ག་རེ་འདུག་དྲི་བ་ག་རེ་ཡོད་ན་ཅིག་གསུངས། ད་དེ་མེད་ན་ངས་འགྲོ། ཡོད་ན་ཁྱེད་རྣམས་བཀའ་འདྲི་གནང་། གཅིག་བྱས། རེད་བ། གལ་ཏེ་གཞན་དག་མེད་པ་དེ་འདྲ་ཡིན་ན་ད་ལྟ་ཁྱེད་རང་ཁ་སང་ད་ངས་ཕལ་ཆེར་དྲི་བ་དེ་ཅིག་ཅང་བླུག་ཐོབ་རྒྱ་ཆགས་ཀྱི་རེད། རེད་བ། ཡིན་ན་དེ་དེ་ན་ད་ང་ཚོ་ཡང་མཇུག་མའི་དུས་ཚོད་དེ་རིང་ངས་ཅིག་ཞུས། རེད་བ། མཇུག་མའི་ཁྱེད་རྣམ་པས་གྲ་སྒྲིག་བྱེད་ན། རེད་བ། ང་ཤོག་གསུངས། ངས་བཅར། ཁྱེད་རྣམ་པ་ང་དྲི་བ་དང་ངས་ང་ལན་རྒྱབ་སོང་ན། རེད་པས། བྱས་ཙང་། ང་ཚོ་འདུག་ཟེར་ཏེ་བྱས་ནས་འགྲིག་གི་རེད་མ་རེད་པས། མཁྱེན་སོང་ཨ། རེད་པ། གཞན་ད་ལྟ་ཡང་དེ་མེད་ན། ད་ད་ལྟ་ངས་ག་རེ་ཟེར་ན་ཞུས་ཏེ་ཁ་སང་དེའི་ནང་ལ་ཡང་དང་པོ་དེ། རྩ་རྒྱུད་ལ་ཡང་ད་ལྟ་གཙོ་བོ་དེ་འདི་རེད་པ། རྩ་རྒྱུད། རྩ་རྒྱུད་ལ་ཡང་བསྡོམས་པས་ལེའུ་ག་ཚོད་ཡོད་ཟེར་ན་ལེའུ་དྲུག་རེད་པས། ལེའུ་དྲུག་དེ་རེད། བྱས་ཙང་ལེའུ་དྲུག་གི་ནང་ལ་དང་པོ་དེ་ང་རང་ཚོ་ཟེར་ཡས་དེ། གླེང་གཞི་དེ་རེད། མཁྱེན་སོང་ཨ། དེའི་ནང་ལོགས་ལ་ཡང་ངས་ཁ་སང་གཅིག་ཞུས་པས། གླེང་སློང་དེའི་ནང་ལོགས་ལ་ཡང་རྩ་བའི་གི་ད་ལྟ་ངས་འདུག་སེ་བལྟས་པ་ཡིན་ན་ངས་བྱས་པ་ཡིན་ན་ས་བཅད་ཆེན་པོ་གཉིས་རེད། ངའི་ལྟ་སྟངས་བྱས་ན་ས་བཅད་ཆེན་པོ་གཉིས་རེད། ནང་དོན་གཙོ་བོ་གཉིས། རེད་བ། གླེང་སློང་ནང་དོན་ཆེན་པོ་གཉིས་རེད། ནང་དོན་གཉིས་ཀྱི་ནང་ལོགས་ནས་གཅིག་དེ་ག་རེ་ཟེར་ན་གསོ་བ་རིག་པ་སློབ་པའི་དགོས་འབྲེལ་དེ་རེད། མཁྱེན་སོང་ངས། དགོས་འབྲེལ་ང་རང་ཚོ་བཤད་སྟངས་དགོས་འབྲེལ། དགོས་པ་དང་དེའི་འབྲེལ་བ། རེད་པ། ཡང་ད་ལྟའི་སྐད་ཆ་དེ་བཤད་སྟངས་དེ་བྱས་བྱས་གསོ་བ་རིག་པ་སློབ་པའི་དམིགས་ཡུལ། རེད་པ། ཡང་མིན་ན་ལས་འགན། དམིགས་ཡུལ་དང་ལས་འགན། 目的跟任务 དེང་སང་བཤད། རེད་པས། ལོ། དེ་དང་ངས་ཁ་སང་ག་རེ་ཞུས་པ་རེད་ཟེར་ན། གསོ་བ་རིག་པ་སློབ་པའི་དགོས་འབྲེལ་ཟེར་ཅིག་བཤད་རེད་པ་ཞུས་པས། གཉིས། དགོས་འབྲེལ། དམིགས་ཡུལ། དམ་བཅའ། དམ་བཅའ། ད་ངས་འདུག་ཟེར་དེ་རེད་མ་རེད་ང་ཚོ་དགོངས་པ་བཞེས། ད་ངས་ལྟ་སྟངས་བྱས་ན་འོ་དེ་རེད་ཟེར། དོན་ཚན་དང་པོ་དེ་གསོ་བ་རིག་པ་སློབ་པའི་དགོས་འབྲེལ་འམ་དམིགས་ཡུལ་ཡང་ན་དམ་བཅའ་འོ་དེ་རེད། ད་དམ་བཅའ་ཟེར་ངས་ཚིག་དེ་བེད་སྤྱོད་བཏང་ཡོད་ཟེར་ན་ང་ཡ་དེ་ན་དམིགས་ཡུལ་བྱས་པ་འོ་དེ་རེད། གཉིས་པ་དེ་གསོ་བ་རིག་པ་སློབ་པའི་ག་རེ་ཟེར་ན། སློབ་སྦྱོང་བྱེད་ཡ་གསོ་བ་རིག་པ་སློབ་སྦྱོང་གི་ལས་འགན་དེ་དང་ནང་དོན་དེ་རེད། ལས་འགན་དང་ནང་དོན། གསོ་བ་རིག་པ་སློབ་ན། ལས་འགན་ག་རེ་ཡོད་རེད། རེད་བ། དེའི་ནང་དོན་དེ་ག་རེ་འོ་རེད། མཁྱེན་སོང་ང་། མཁྱེན་སོང་ངས། ནང་དོན་དེ་འོ་དེ་གཉིས་དོན་ཚན་ཆེན་པོ་གཉིས་རེད། རེད་པས། དོན་ཚན་ཆེན་པོ་གཉིས་རེད། ད་དོན་ཚན་དང་པོ་དེ་ཁ་སང་གསོ་བ་རིག་པ་སློབ་པའི་ག་སོ་བའི་ང་རང་ཚོ་དགོས་འབྲེལ་ཟེར་ཅིག་ལབ་རེད་བ། དགོས་འབྲེལ། བྱས་ཙང་དགོས་འབྲེལ་ཟེར་དེ་ཁ་སང་ཅིག་ཞུས་ཚར། རེད་པས། ཡིན་ནའི་ངས་ཟེར་ན་ཁ་སང་ཅིག་ཞུས་དེ་ང་ཚོ་ཡག་པོ་ཤེས། ངས་འབྲེལ་བ་བྱས་ན་ངས་བསམ་ཚུལ་བྱས་ན། དེ་ང་ཚོ་དངོས་གནས་ནས་ཞེ་དྲག་གལ་ཆེན་པོ་རེད། དེའི་ངོས་ནས་བཤད་པ་ཡིན་ན་དང་པོ་དང་པོ་ང་ཚོ་གསོ་བ་རིག་པ་བོད་ཀྱི་གསོ་བ་རིག་པ་དེ་སློབ་སྦྱོང་མ་བྱས་གོང་ནས། གསོ་བ་རིག་པ་སློབ་པའི་དགོས་འབྲེལ་སམ་དམིགས་ཡུལ། རེད་བ། དམ་བཅའ་དེ། དངོས་གནས་དྲང་གནས་ཧང་སང་དགོས་ཅེས། ང་འདིར་ངས་བསམ་དང་དེ་ཧང་སང་དགོས་ཅེས། ཧ་ལས་དགོས་ཅེས། རེད་བ། ལོ་སྟོང་ཕྲག་གང་གསུངས་པ། རེད་པས། བྱས་ཙང་ངས་འདུག་ཟེར་ང་ཚོས་གོ་བདེ་པོ་བྱས་བཤད། ང་ཚོའི་དེ་ན་མི་ན་བ་གནས་པར་བྱེད་པ་དང་ན་བ་གསོ་བར་བྱེད་པ་ཟེར། རེད་བ། མི་ན་བ་གནས་པར་བྱ་བ། ན་བ་གསོ་བར་འདོད་པ་ནི་གང་ཟག་གིས་གསོ་བ་རིག་པའི་མན་ངག་ལ་སློབ་པར་བྱའོ་གསུངས། བྱས་ཙང་མི་ན་བ་ཟེར་དེ་ངས་ཁ་སང་ཞུས་ཡིན་པ། རེད་བ། དེ་མིང་ཚིག་མ་རེད། དེ་དགག་ཚིག་རེད། དགག་སྒྲ། རེད་བ། ནད་ཀྱིས་མི་ན་བར་བདེ་ཐང་ངང་གནས་པར་བྱེད་པའི་ཆེད་དུ། དེ་སྐད་ཆ་དེ་ཞེ་དྲག་ཚིག་མཛོད་ཆེན་པོ་གནང་ཙང་འདུག་ཆགས་པ་རེད་མ་གཏོགས་ཚིག་དེ་མར་སྤྲོས་བྱས་བཤད་ན། འགྲོ་བ་རིགས་དྲུག་གི་ནང་ནས་གཙོ་བོར་གྱུར་པ་མིའི་ལུས་ཁམས་འདི་ཉིད་ནད་མི་ན་བར་བདེ་ཐང་ངང་ཡུན་རིང་དུ་གནས་པར་བྱེད་པའི་ཆེད་དུ། འོ་དེའི་ཆེད་དུ་གསོ་བ་རིག་པ་དེ་བསླབ་ཟེར་ཏེ། དེ་སློབ་པར་འདོད་པ་རྣམས་ཀྱིས་གང་ཟག་གིས་གསོ་བ་རིག་པའི་མན་ངག་སློབ། གང་ཟག་བདེན་ལྡན་གྱི། དམིགས་ཡུལ་བདེན་ལྡན་གྱི་མི་དེ་གས་གསོ་བ་རིག་པ་དེ་བསླབ་པ་རེད། རེད་པས། མི་ན་བར་གནས་པར་བྱེད། གལ་ཏེ། གློ་བུར་གྱི་རྐྱེན་འགའ་ཞིག་གིས་ན་བར་གྱུར་པ་ཡིན་ན་ཡང་ན་བ་དེ་ཉིད་བདེ་བླག་ཏུ་གསོ་བར་བྱེད་པའི་ཆེད་དུ་ན་བ་གསོ་བར་བྱ་ཡི་ཆེད་གསོ་བ་རིག་པའི་མན་ངག་སློབ་པར་བྱ། འོ་དེ་རེད། དེ་མ་དེ་ཚོ་ངས་ཁ་སང་ཞུ་ཡ་དེ་རེད། ད་འོ་ན་གཤམ་དེ་ང་རང་ཚོ་ཚེ་རིང་བར་འདོད་པའི་གང་ཟག་གིས་གསོ་བ་རིག་པ། རེད་པས། ཆོས་དང་ནོར་དང་བདེ་བར་སྒྲུབ་པར་འདོད་པའི་གང་ཟག་གིས་གསོ་བ་རིག་པ། བྱས་ཙང་དེ་གའི་ཚང་མ་དེ་ལས་དེ་འབྱུང་གི་འབྲས་བུ་རེད། དེ་ལས་དེ་འབྱུང་གི་འབྲས་བུ། ཁྱེད་ཚོ་མ། མི་ན་བ་དང་ད་ལྟ་ངས་དགོས་འབྲེལ་ཟེར་ལབ་རེད་པ། དགོས་པ་དང་འབྲེལ་བ། ང་ཚོ་སྐད་ཆ་ཁ་ཐུག་ཁོ་རའི་གཞུང་རང་དགོངས་པ་དེ་གཞི་བཞག་ན་ཁ་ཐུག་ལ་བཤད་ན། དགོས་པ་ག་རེ་རེད་ཟེར་ན་མི་ན་བ་གནས་པར་བྱེད། རེད་པ། དང་པོ་དེ། གལ་ཏེ་ན་བར་གྱུར་པ་ཡང་དེ་ཉིད་བདེ་བླག་ངང་གསོ་བར་བྱེད། ཚེ་རིང་པོ་བྱེད་པའི་ཆེད་དུ། ཚེ་རིང་པོ་བྱུང་ན་དེ་ལས་འབྲས་བུ་དེ་ག་རེ་ཡོང་གི་རེད་ཟེར་ན། རེད་པ། ཆོས་དང་ནོར་དང་བདེ་བ་སྒྲུབ་པ་ཟེར། རེད་པས། ཆོས་ཟེར་དུས་ཙམ་ན། རིགས་ཆེན་པོ་གཉིས་རེད། འཇིག་རྟེན་མིའི་ཆོས་དང་དམ་པ་ལྷ་ཆོས་དེ་ང་ཚོ་ཤེས་དགོས་པ། ཁྱེད་རང་འཇིག་རྟེན་མིའི་ཆོས་པ་བྱས་བྱས་བྱས་རེད་པ། དེང་སང་སྐད་ཆ་ཞིག་དང་བྱས་ན། སྤྱི་ཚོགས་ག་ཚོད་རེད། ག་ཚོད་བྱེད་སྒོ་མཁས་ཅན་ཅིག 活动家 ཅིག་རེད་པ། 社会活动家 མ་རེད་པས། འདུག་ཟེར་ན་འཚམ་པོ་འདུག་མི་འདུག་བྱས་ཙང་དེ་འདྲ་ཞིག་བྱས་པ་ཡིན་ན་རེད། དམ་པ་ལྷ་ཆོས་བྱས་བྱས། དངོས་གནས་འགྲོ་བ་སེམས་ཅན་ཐམས་ཅད་ཀྱི་སེམས་རྒྱུད་ལ་ཡ། རེད་པས། ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་བསྐྲུན་ཐུབ་མཁན། འོ་ད་དམ་པའི་ལྷ་ཆོས་རེད། ནོར། ང་ཚོ་དེ་ཁྱིམ་རེད་པ། ང་རང་ཚོ་ད་ལྟ་དེ་ཚེ་ནོར་དེ་ན་ཟང་ཟིང་གི་ནོར་རྒྱུ་ཆེན་པོ་ཆགས། མ་རེད་པས། དེང་སང་བྱས་ན་དཔལ་འབྱོར་རིག་པ་མཁས་ཅན་ཆགས་པ་ཡིན་ན། ཚོང་པ་མཁས་ཅན་ཆགས་པ་ཡིན་ན། རེད་པ། ཡང་མིན་ན་ང་རང་ཚོ་འཕགས་པའི་ནོར། རེད་པས། བདེ་སྐྱིད་གནས་སྐབས་ཀྱི་བདེ་བ། ཚེ་འདིའི་འདོད་ཡོན་ལྔ། རེད་པ། མ་རེད་པས། འདོད་ཡོན་ལྔ། ཚེ་ཕྱི་མ་ལ་ཡ། གཏན་གྱི་བདེ་བ། འོ་བདེ་སྐྱིད་རེད། ད་བྱས་ཙང་ག་འདྲས་ཅིག་བསྐྲུན་དགོས་ཡོད་ན། ཡོང་འབབ་བསྟེན་ཡ་རེད། ག་རེ་ཟེར་ན་དུས་ཚོད་དགོས་རེད་ཟེར། དུས་ཚོད་གོ་སྐབས། དུས་ཚོད་དེ་ག་རེ་ག་ནས་སྟོན་དགོས་རེད། ཚེ་རིང་པོ་ཟེར་ནས་དགོས་རེད། ཚེ་རིང་པོ་དེ་ནད་མེད་པ་དགོས་རེད། ནད་མེད་པ་དེ་གསོ་བ་རིག་པ་ཐུབ་རེད། དགོས་འབྲེལ། འོ་དེ་རེད། དེའི་ཆེད་དུ། བྱས་ཙང་ངས་ད་ལྟ་དེ་རེད། བྱས་ཙང་ང་ཚོས་དེའི་ཆེད་དུ་གསོ་བ་རིག་པ། བྱས་ཙང་ང་ཚོས་གསོ་བ་རིག་པ་སློབ་པའི་དགོས་པ་དེ་ག་རེ་ཡིན་ན་ཟེར་དེ་རེད། ང་ཚོ་རེད་ཟེར་བྱས་ད་ངས་ད་ལྟ་ཡང་བསྐྱར་གསལ་བཤད་ཅིག་རྒྱག་ཡས་རེད། ང་རང་ཚོ་ཞུ་དག་ཞིག་བཏང་ན་ཟེར་བ་ཡོད་ད། ང་ཚོ་ཚང་མ། ང་ཚོའི་འདི་ན་ཆ་བཞག་པ་ན། རེད་པ། ད་ད་ལོ་དེ་ཚིག་ལ་བོད་སྨན་ཚང་མ་ལོ་ཚར་བ་ལ། མ་རེད་པས། དུས་སང་འདི་ལོ་ཟླ་བ་དགུ་པའི་ནང་དངོས་སྦྱོང་ཐད་རེད་པས། བརྒྱད་པའི་ནང་དངོས་སྦྱོང་ཐད་དུས་སང་སློབ་གྲྭ་ཐོན་གནང་ཉན་པ། མ་རེད་པས། ཚང་མ་སློབ་སྦྱོང་བྱས་ཚར་བ། ཤུགས་ཡང་བྱས་ཚར་བ། དེ་ག་ན་ཤུགས་ཡང་ན་ཟིག་ཡིན་ན་མིན་ན་མ་ཤེས་ན། ཡིན་ནའི་ལྟ་བ་དེ་བཙུགས་འདུག་མི་འདུག་ཟེར་ན། ལ། ངས་གསོ་བ་རིག་པ་དེ་བསླབ་སྟེ་བྱས། ངས་དང་པོ་དེ་མི་ན་བ་གནས་པར་བྱེད་མཁན། འགྲོ་བ་མིའི་རིགས་ལ་ནད་མ་ཡོང་བ་ན་ཚ་སྔོན་འགོག་བྱེད་ཡས་དེ་ངའི་ལས་འགན་ཨང་དང་པོ་འདི་ཡིན་བསམ་པའི་ལྟ་བ་ཅིག་བཙུགས་ཡོད་རེད་ཡོད་སླེབས་ཡོད་རེད་ཡོད་མ་རེད་ཟེར་ན། ལ། མཁས་པ་བྱས་བཤད་ན་སླེབས་ཡོད། བདེན་པ་བྱས་བཤད་ན་ག་འདྲ་ཡིན་ན་ཡང་རེད། རེད་བ། འོ་འདི་རེད། དེ་དང་། འདི་ཅི་རེད་བ། ང་ཚོ་ཚུར་བཅར། ཡང་མིན་ང་ཚོའི་དེའི་ལོ་རྒྱུས་ལོ་དེའི། རེད་བ། ངས་ཟེར་ན་ད་ལྟ་ང་ཚོའི་ལུགས་ཁོ་རང་རང་གི་ད་ཆེས་རླབས་ཆེ་བ་དང་དངོས་གནས་དྲང་གནས་ཧ་ལས་དགོས་པ་ཅིག་རེད་ཟེར། ང་ཚོའི་ད་ལྟ་ཏང་གི་ད་伟大的中国共产党 རེད་བ། རེད་བ། རླབས་ཆེན་གྱི་ཀྲུང་གོ་གུང་ཁྲན་ཏང་། དེ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་གཏན་འཁེལ་བྱས་པའི་འབྱོར་མེད་དེ་ཉར་དེ་ཧང་ག་འདྲ་ཚིག་དེ་བེད་སྤྱོད་བཏང་ན་འགྲིག་གི་ཡོད་ན་མ་དེ་ཉར་ཧ་གོ་མ་བྱུང་། ཡིན་ནའི་སྔོན་མ་ཆ་བཞག་པའི་འབྱོར་མེད་གྲལ་རིམ་གྱི་འཕྲོད་བསྟེན་ལམ་ཕྱོགས 无产阶级卫生路线 ཟེར་ལུགས 方针 ཟེར་ལོ། དེའི་ནང་ལ་དེ 伟大在哪个地方 ཟེར་ན། དེ 伟大 ཅིག་རེད། རླབས་ཆེན་ཅིག་རེད། རླབས་ཆེན་ག་དུས་ག་འདྲ་བསྡད་ཡོད་རེད་ཟེར་ན། 预防为主，防治结合 ཟེར་པར་ཙི། འོ་དེ་རེད། ཡི་གེ་དེ་ཡུས་ཧྥང་ཝུའེ། ང་རང་ཚོ་རླབས་ཆེན་གྱི་ཀྲུང་གོ་གུང་ཁྲན་ཏང་གི་བཏོན་གནང་པའི་མ་རེད་པས། ག་འདྲ་ཟེར་བས། 20世纪ཟེར་བ་དུས་རབས་20པའི་ནང་ལོགས་ལ་ཡང་བཏོན་གནང་པའི་རླབས་ཆེན་གྱི་པ་ཀ་ཐི་དེ་དང་ཡིག་འབྲུ་ཆེན་པོ་བརྒྱད་དེ་དང་། ང་ཚོའི་བོད་ཀྱི་གསོ་བ་རིག་པའི་ནང་ན་ལོ་སྟོང་ཕྲག་གི་གོང་ནས་གསུངས་པའི་མི་ན་བ་ནད། ངས་བྱས་ན་ཡང་ལྕི་ཤོར་མི་འདུག་ཡང་ལྕི་ཡོད་པ་ཡིན་པའི་དབང་དུ་ན་ཡང་ང་མི་འདུག་ཡང་ང་དང་རེད་མི་འདུག་བྱས་ཙང་འདི་རླབས་ཆེན་རེད། རེད་མ་རེད། དངོས་གནས་ང་ཚོ་མེས་པོ་དེ་འདྲས་ཅིག་མི་རྒྱུད་སྐྱེས་པའི་བུ་ཕྲུག་དེ་ཚོ་སྤོབས་པ་མ་རེད་པས། ངས་བལྟས་ན་ངས་བསམ་ན་སྤོབས་པ་རེད། ལོ། སྐྱོ་དྲགས་ན་ང་ཚོ་སྐྱོ་དྲགས་ཤག་མ་གཏོགས་ང་ཚོའི་མེས་པོ་དེ་ཚོ་དངོས་གནས་སྐྱོ་པོ་རེད་མི་འདུག་ལས་སླ་མོ་ལོ། དེ་འདྲའི་རླབས་ཆེན་རེད། ད་ཡིན་ནའི་ང་ཚོའི་མེས་པོ་རླབས་ཆེན་ཡིན་ཟེར་བྱས་དེའི་ཉི་གདུགས་འོག་ལ་བསྡད་བསྡད་བྱས་འདུག་བསྡད་ན་རླབས་ཆེན་ཆགས་མ་རེད། རེད་པ། ཕ་ཙན་དན་སྡོང་པོ་ལ་ཡ་བུ་ལྷ་ཤིང་ཤུག་པ་མ་སྐྱེས་བྱས་བྱས་བུ། ག་ས། བ་ལུའི་ཨ་ཏོ། ཡོད་རེད་ད། ལ། དམངས་ཁྲོད་ནང་གཞས་ཚོ་གོ་ཡ་ཡོད་ད། རེད་པ། ཙན་དན་སྡོང་པོ་བཅད་པ་གསེར་གྱི་གཏེར་གོ། བ་ལུའི་ཨ་ཏོ་གོ་ག་སྡོང་རྒྱག་ཅིག་ད། ལ། རེད་པ། དེ་ཙང་བ་ད་ངས་གོ་བ་ཡོད་ད། མ་རེད་པས། ཁྱེད་ང་ཚོ་ལོ་རྒྱུས་བཤད། ལོ་རྒྱུས་སྐོར་བཤད་ཀྱི་དེ་ན་ག་ཕིང་། ལོ་རྒྱུས་ཀྱི་རིན་ཐང་ཆེན་པོ་ཡོད་ན་བཀྲམ་སྟོན་ཁང་བཞག་མ་རེད་པས། དེ་ཙང་ང་ཚོས་གསོ་བ་རིག་པ་དེ་སློབ་སྦྱོང་བྱས་བྱས་གཙོ་བོ་དེ་ང་ཚོའི་གི་འཇོན་ཐང་། ང་ཚོའི་གི་ནུས་པ། ང་ཚོའི་གི་ཤེས་བྱ། རེད་པ། ང་ཚོའི་ད་ལྟའི་གི་མ་རེད་པས། སྤུས་ཚད་ནི་མཐོར་བཏང་ཡ་རེད་པ། འོ་ད་དེ་འདྲ་བྱས་ཙང་ངས་ཟེར་ཡ་དེ་འོ་ད་དེ་དེ་ནང་ལ་ཁྱེད་ཚོ་མེད། བྱས་ཙང་ཁོས་འདྲི་ཟེར་རེད་པས། མི་ནང་ད་འདི་ངས་ཞིབ་ཕྲ་འདི་རྒྱག་མ་བྱས་ཙང་འོ་འདི་དོན་དག་རེད། ད་ང་ཚོས་འདི་ཚང་མ་དེ་རྩ་རྒྱུད་སྐོར་དེ་འོ་དེ་གསུངས་རེད། བཤད་རྒྱུད་སྐོར་དེ་ད་ག་ཡིན་པ། མི་ན་ནད་དང་ན་བ་གསོ་བ་དང་ཚེ་རིང་ཚེ་འཕེལ་བདེ་བ་སྒྲུབ་པའི་ཕྱིར་གསོ་བ་རིག་པའི་གཏེར་རྣམས་འདོར་བྱེད་ན་ས་མཁྱེན་སོང་ང་། ད་ཁྱེད་རང་རྣམ་པས་གོ་བ་ཡག་པོ་སླེབས་ཡོད། ང་ཚོས་ད་ལྟ་འདི་ནང་ལ་ཡང་གནད་དོན་མེད་མ་རེད། ད་འདི་དེ་ཡག་པོ་བྱས་བྱས་ཁོ་རང་རང་འདུག་སེ་མ་བྱས་ཀློག་ཤར་བྱས་བྱས་ཕ་གི་ཕ་གི་ཞིག་ཕ་གི་སློབ་དེབ་དེ་སློབ་དེབ་བྱས་ངང་ངང་བྱས་བསྡད་པ་ཟེར་དུས་མ་ཟད་ཐ་ན་གོ་བ་ལེན་སྟངས་ཕལ་ཆེར་ཡག་པོ་མེད། གོ་བ་ལེན་སྟངས་ཡག་པོ་ཅིག་མ་ཐུབ་པ་དང་མི་ན་བ་ནད་པ་དེ་ན་བ་གསོ་བ་དེ་ཚེ་རིང་བ་འདོད་པའི་གང་ཟག་གིས་གསོ་བ་རིག་པའི་གཞུང་ལ་སློབ་པར་བྱའོ་ཟེར་ཚིག་དེ་ཐོག་ན་གོ་བ་ཞེ་དྲག་མ་སླེབས་བྱས། གཤམ་དེ་སླེབས་དུས་ཙ་ན། འགྲོ་བ་གང་ཞིག་ནད་ཀྱི་སྡུག་བསྔལ་ལས་ཐར་བར་འདོད་པ་དང་གཞན་གྱི་སྤྱོད་ཡུལ་བཀུར་བར་འདོད་པ་ཚིག་གཞུག་གུ་གཞུག་གུ་དེའི་སྒང་དེ། ཨོ་བསམ་བསམ། ལས་བསམ་གོ་བ་ནི་དེ་འདྲ་ཡོད་རེད། ནོ། ཨོ་ཨེམ་ཆི་བྱས་ན་མི་ཚང་མས་སྤྱི་ཡུལ་རྩེ་ལ་འཁོར་ཨེམ་ཆི་ལགས་ཟེར་དུས་ཙ་ན། ཨོ་དེ་གཅིག་དེ་ཡང་དངོས་གནས་རེད་ཤག་བསམ་བསམ་ལ། གོ་བ་ཆ་མ་ཙམ་མ་ཟད་གོ་བ་རྦད་དེ་ལོག་བྱེད་ཅིང་། ལོ། ཡང་གཅིག་བཤད་དུས་ཙམ་ཨོ་བྱང་ཆུབ་སེམས་མཆོག་བྱང་ཆུབ་སེམས་མཆོག་ད་ཟེར་ག་ར་དེ་རེད་མི་འདུག་གཙོ་བོ་དེ་རེད་ག་རེ་ཟེར་ན། ང་རང་ཡ། རེད། ཨོ་དེའི་བཟོ་ལྟ་དེ་འདྲ་གོ་ནས་ད་ངས་ད་ལྟ་འདུག་ཞུ་ཡ་དེ་རེད། ད་ང་ཚོ་བསམ་གང་ཁྱེད་རང་། ཨོ་འདི་གཙོ་བོ་དེ་རེད། འདི་ཁ་སང་ཅིག་ཞུས་པ་ཡིན་པ། དེ་རིང་ངས་ཡང་བསྐྱར་ཞུ་འདོད་དེ་དེ་འདྲ་རེད་མ་རེད། རེད་པ། ངས་ཞིབ་ཕྲ་འདྲ་ཞིག་རེད། ད་ཁྱེད་རང་རྣམས་ཚང་མ་ཧ་གོ་ད། རེད་པས། བྱས་ཙང་འོ་ད་དེའི་ནང་ལོགས་དོན་དག་དེ་གཅིག་དེ་རེད། ད་ང་ཚོས་དགོས་འབྲེལ་ཟེར་ན་རེད། དམིགས་ཡུལ་ཟེར་ན་རེད། ད་ངས་དམ་བཅའ་ཟེར་ཚིག་ཅིག་བཞག་རེད། དམ་བཅའ་ཟེར་དེ། དམ་བཅའ། ངས་ཚིག་འདིར་གོ་བ་ཡོད་རེད་ཟེར། ངས་འདི་ཞུ་འདོད་འདུག་ཟེར། ང་ཞུ་འདོད་ཡོད་རེད། ངས་ཨེམ་ཆི་ཐོག་མར་སློབ་པའི་ཉིན་ག་ད་ག་ནས་ཨེམ་ཐོག་དགེ་རྒན་འགོ་མ་བཙུགས་པ་ནས་སྔོན་ལ་ཡང་ངས་མཆོད་བརྗོད་དེ་བྱས་རེད་པ། བོད་གསོ་བ་རིག་པ་དང་གླེང་གཞི་དེ་བཤད་བྱས། གླེང་གཞི་དེ་བཤད་དང་པོ་དང་པོ་དེ་ངས་མཆོད་བརྗོད་བྱས་རེད། མཆོད་བརྗོད་བྱས་ཟེར་ཏེ་ང་རེད་པ། བོད་རིགས་ཅིག་རེད། རེད་པས། དེ་འདྲས་སོང་ཙང་ང་གི་མེས་པོ་ཚང་མ་རེད་པ། སངས་རྒྱས་ཆོས་ལུགས་དད་པ་གནང་མཁན་རྐྱང་རྐྱང་རེད། དེ་འདྲས་སོང་ཙང་སོ་སོ་རང་ཉིད་ཀྱི་མི་རིགས་འདི་ཉིད་ཀྱི་སོ་སོའི་བསམ་བློའི་དད་ཞེན་དང་བརྩེ་དུང་དང་ལ་རྒྱ་དེ་མཚོན་པར་བྱེད་ཆེད་དུ། རེད་པ། སོ་སོའི་སྐྱབས་ཡུལ་དེ་ལ་ཡང་སོ་སོའི་སྐྱབས་ཡུལ་དེ་ལ་ཡང་མཆོད་པར་བྱེད། དེ་ཉན་ནས་སང་ཞུ་དེ་རེད་པ། ད་དེའི་གཤམ་དུ་ང་རང་ཚོ་ད་ལྟ་གླེང་གཞི་ནང་ལ་བཤད་དུས་ལུང་ཚ་པོ་ང་བཤད་དུས་ཉན་ཞུ་གི་ཡིན་པ། རེད་པ། རེད་པ། དེ་ན་དོན་དག་གཅིག་བཤད་དུས་ད་ང་ཚོ་གསོ་བ་རིག་པ་དེ་འདྲ་ཟེར་བྱུང་ས་རེད་པ། ད་གསོ་བ་རིག་པ་དེ་དངོས་སུ་སློབ་སྦྱོང་བྱས་གླེང་གཞི་ནས་འགོ་ཚུགས། རྒྱུ་གླེང་གཞི་ཟེར། རྒྱུ་གླེང་གཞི་ཟེར། ག་ས་རྒྱུ་གླེང་སློང་ཟེར། རྐྱེན་རེད་པ། རྒྱུ་རྐྱེན་གླེང་སློང་ཟེར། རྐྱེན་རེད། འོ་དེ་ལྟར་གསོ་བ་རིག་པ་བསླབ་ཡ་ག་རེ་ཡོད་ག་རེ་དེ་ན་གསོ་བ་བསླབ་ད་ལྟ། དེ་གསལ་པོ་ཞུ་གི་གསུངས་ལ། མི་ན་བ་གནས་པར་འདོད་པ་དང་ན་བ་གསོ་བར་འདོད་པའི་གང་ཟག་གིས་གསོ་བ་རིག་པའི་མན་ངག་ལ་བསླབ་པར་བྱའོ་ཟེར་བ། འགྲོ་བ་མིའི་རིགས་དེ་ནད་མི་ན་བར་བདེ་ཐང་ངང་གནས་པར་བྱེད་མཁན་གྱི་ཀུན་སློང་དེ་ལྡན་གྱི་མི་གཅིག་ཡིན་ན། སྐྱེ་བོ་གཅིག་ཡིན་ན་དེས་གསོ་བ་རིག་པ་བསླབ་ཅིག་རེད་གསུངས། གསོ་བ་རིག་པ་བསླབ་ཡ། ཅི་ད་ངས་ཁྱད་གནས་བྱས་དེ་ཞུ་གི་བསྡད་ཡ། རེད་བ། དེའི་ནན་དུ་ཡིན་པ། དེ་ནན་དུ་ཡར་ལོ་ལྟོས་ཙ་ན་རེད། ཅི་ད་ང་དེ་བྱས་ས་ཁུ་རུ་སེ་ཡར་ལབ་བྱས། ཅི་ད་དམ་བཅའ་དེ་བཞག་ཚར་བ་རེད་ཟེར་བ་ད་གསལ་པོ་བྱས་བཤད་ན། ཉི་མ་དང་པོ་དེ་གསོ་བ་རིག་པའི་གཞུང་དེ་འགོ་ཚུགས་དུས་ཙ་ན་ཁྱེད་རང་ང་ཚོ་ཚང་མས་དམ་བཅའ་དེ་བཞག་ཚར་བ་རེད། མི་ན་བ་གནས་པ་དང་ན་བ་གསོ་བ་བྱེད་ཆེད་དུ་ངས་གསོ་བ་རིག་པ་དེ་སློབ་ཡིན་ཟེར་མ་གཏོགས་ཅིག་ང་ད་ངས་འདིར་ཕྱིན་ད་བེད་སྤྱོད་དུ་ད་ཡག་པོ་མི་འདུག་དེ་རེད་བ་འདུག་ཟེར་ཏེ་ཐམ་ཚར་བ། ཡིན་ནའི་དམ་བཅའ་བཞག་ཚར་ཏེ་དམ་བཅའ་གནས་ཐུབ་མི་འདུག་ཟེར་ན། ད་ངས་ཡང་ད་འདི་ཞུ་ཡ་ད་ཨི་ལས་དམ་བཅའ་དེ་བཞག་ཚར་བ་དེ་ཨི་ལས་སེམས་རྒྱུད་འདི་ཡག་པོ་ཅིག་འཇགས་ཡོད་མེད་ས་རེད། ད་ལྟ་ཞིབ་ཞིབ་བྱས་ན་ཟེར་དུས་ཙ་ན། དམ་བཅའ་ཟེར་དེ་ལས་སླ་པོ་མ་རེད་ད་རེད་ད། ལོ། ཁས་ལེན་དམ་བཅའ་ཟེར་དེ། ལོ། ད་མི་གཅིག་ཆ་བཞག་ན་དམ་བཅའ་ཟེར་དེ་དེ་ཚར་ན་ཚར་རེད་ད། ཨ་ནི་རེ་བ་ག་གེ་ཡོད་མ་རེད་དེ་མི་ཟེར་ལབ་ནས་ཆོ་ཡོད་མ་རེད་ད་དངོས་གནས་བྱས་ན་རེད་ད་དམ་བཅའ་ཟེར། ལོ། འདི་རེད་བ། རེད་བ་དེ་ང་ཚོའི་ཁྱིམ་རེད་བ་ཁྱེད་རང་རྣམས་ང་ལས་མཐོང་རྒྱ་ཆེ་གི་ཐོས་ཀྱི་དེ་རྒྱ་གར་ནང་ན་宣誓ཟེར་དེ་འདྲ་ག་རེ། ག་རེ་དེ་འདྲ་ཚིག་མང་པོ་ཅོག་ཚིག་བེད་སྤྱོད་མང་པོ་དེ་འདྲ་ཟེར་བཏང་གི་འདུག་བ། ལོ། རེད་བ། བྱས་ཙང་བ་ད་དེ་ནང་ཚིག་དེ་དམ་བཅའ་ཟེར་ན་ངས་དམ་བཅའ་དེ་སང་སྐད་ཆ་བྱེད་ལོ་དམིགས་ཡུལ་ཟེར་ལས་འགན་ཟེར་ང་ཚོའི་དེ་ན་ཞུ་དགོས་འབྲེལ་ཟེར་ཞུ། ཡང་དེ་མེད་པ་བྱས་དམ་བཅའ་ཟེར་འོ་དེ་རེད་ད་ད་དེ་ཡག་པོ་འཇགས་ཡག་གི་ཆེད་དུ་ཁྱེད་ཚོ་བ། བྱས་ཙང་བ་ད་དེ་རེད། ད་ད་ལྟ་ང་རང་ཚོ་གི་ཨེམ་ཆི་ལ་ཆ་བཞག་གི་ཡིན་ན་ང་ནི་ང་སྨན་མི་འདུག་ཟེར་ང་ནད་པ་མི་འདུག་ཟེར་ལབ་མི་འདུག་ཟེར་བོར་བ། ལ། ཅམ་ཡིད་དུས། དེ་དང་འདི་ནས་གསུང་དུས་ཚང་མ། ད་ནད་པ་བྱུང་དུས་ཁྱེད་རང་མགོ་ལོག་རྩེ་དངོས་གནས་བྱས་ན། འདི་ནས་ཟེར་དུས་ཁྱེད་རང་ནད་པ་ཡོད་དུས་ཁྱེད་རང་ནས་ལུང་པར་ནད་པ་འདོན་དུས་ཁྱེད་རང་མགོ་ལོག་རྩེ་ཚར་བ་ལ། ཁྱེད་རང་གཞན་དབང་རྒྱག་ཚར་བ་ལ། ཁྱེད་རང་གོ་མ་ཆོད་ཚར་བ་ལ། ལོ་མགོ་དང་བཀའ་ཐུག་ཡོད་མ་རེད། དང་པོ་དེ་མི་ན་བ་གནས་པར་བྱེད་ན་ཚོ་སྔོན་འགོག་བྱེད་དེ་བསྡད་པ་ལ། དེ་ན་འོ་ད་དེ་དེ་གོ་དེ་ཡག་པོ་བྱས་དེ་བྱས་ནས་ཞེ་པོ་ཅིག་ད་དེ་དངོས་གནས་འགྲེལ་བཤད་རྦད་དེ་དགོང་དག་དུ་དགོང་དག་འདི་ཕྱི་ལོགས་ལ་ཡང་འགྲེལ་བཤད་བརྒྱབ་ནས་རྒྱག་ཡ་འདུག་ཨ། དེ་ད་ངས་འདི་སློབ་ཆེན་རེད་ཟེར་སློབ་ཆེན་ཟེར་འོ་དེའི་སྐབས་ནས་བསྡད་སློབ་ཆེན་མཁྱེན་འདུག་ཨ། འདི་གལ་ཆེན་པོ་རེད།